གོ་སྒྲིག་གནང་མཁན་དང་གསན་གཟིགས་གནང་མཁན་ཚང་མ་ལ་མཚན་བདེ་ལེགས་ཞུ་ཡ་དང་། ཨ་ནི་ཆེ་བསྟོད་ཀྱི་འཆད་ཁྲིད་ཉིན་གསུམ་པ་དེ་ཁ་སང་གི་མཚམས་ནས་ཨ་ནི་དབུ་འཛུགས་ཞུ་ཡ་འདུག་སེ་ཡིན། ད་འཕགས་བསྟོད་ལ་ཤོ་ལོ་ཀ་27ཡོད་རེད་བ། ད་འཕགས་བསྟོད་ཤོ་ལོ་ཀ་27བྱས། ད་དེ་དུམ་བུ་གཉིས་ཀྱིས་བགོས་པ་ཡིན་ན། བསྟོད་པའི་དུམ་བུ་གཅིག་དང་གསོལ་བ་གདབ་པའི་དུམ་བུ་གཅིག་བྱས་ནས་ད་དུམ་བུ་ཆེ་གཉིས་ཆགས་བསྡད་ཡོད་རེད། བསྟོད་པའི་གསོལ་བ་གདབ་པ་དེའི་གོང་ལ། ད་བསྟོད་པ་དེ་ལ་ཨ་ནི་མཆོད་བརྗོད་ཅིག་བྱས། ཨ་ནི་བསྟོད་ཡུལ་ངོས་བཟུང་བ་ཞིག་བྱས། འདུག་སེ་བྱས་ནས་དེ་གཉིས་ཨ་ནི་རང་བཞིན་གྱིས་ད་ཁོ་དེ་ཆགས་བསྡད་ཡོད་རེད་བ། དེ་ནས་ད་མར་བསྟོད་པ་དེ་དངོས་གཞི་སླེབས་ཡོང་དུས། དངོས་གཞི་དེ་སླེབས་ཡོང་དུས། སྤྱིར་བསྟོད་པ་དང་བྱེ་བྲག་ཏུ་བསྟོད་པ་གཉིས་བྱས་ནས། སྤྱིར་བསྟོད་པ་དེ་ལ་འགལ་རྒྱན་གྱི་སྒོ་ནས་བསྟོད་པ་གཅིག་དང་། འོ་དེ་རེད། འགལ་རྒྱན་གྱི་སྒོ་ནས་བསྟོད་པ་གཅིག་དང་རྒྱུའི་གཟུགས་ཅན་གྱི་སྒོ་ནས་བསྟོད་པ་གཅིག་ད་དེ་སྤྱིར་བསྟོད་པ་དེ་འདུག་སེ་རེད། ཁ་སང་འགལ་རྒྱན་གྱི་སྒོ་ནས་བསྟོད་པ་དེ་ཕྱིན་ཚར་བ་རེད། རྒྱུའི་གཟུགས་ཅན་གྱི་སྒོ་ནས་བསྟོད་པ་དེ་དེ་རིང་ད་མཚམས་དེ་སླེབས་བསྡད་ཡོད། ད་ལྟ་གོང་ནས་ཕར་ཞུས་འགྲོ་དུས་སྐབས་ལ། བསྟོད་པའི་དུམ་བུ་དེ་ལ་ཤོ་ལོ་ཀ་15ཡོད་རེད། མ་གི་གི་འོག་དེ་ལ་འདི་ཡོད་བ། ག་བུར་ཙན་དན་ཨུ་ཤུར་ལ་སོགས། ཆབ་ཀྱིས་སྦངས་པ་ལྟར་བསིལ་བའི། ཞི་བའི་གཟུགས་སྟངས་ནམ་ཡང་མི་འཛུམ། རིགས་དྲུག་སྤྱན་རས་རྩ་མོ་ཅན། མྱོང་སྣང་སྤྲས་པའི་ཆོས་ཀྱི་དབྱིངས་སུ། ཉེ་བར་ཞི་བའི་དགོངས་པ་ནི། བདེ་བ་མཆོག་གིས་རྟག་ཏུ་འཁྱུད་བཞིན། གཡོ་བ་མེད་ལ་ཕྱག་འཚལ་ལོ་ཟེར། དེའི་བར་དུ་ད་ཚིགས་བཅད་15བ་དེའི་བར་དུ་རེད། དེ་ཡིན་དུས་སྐབས་ལ་ད་སྤྱིར་བསྟོད་པ་བྱེ་བྲག་ཏུ་བསྟོད་པ་གི་གཞུང་དེ་ལ་ཤོ་ལོ་ཀ་12ཡོད་རེད། ཡིག་ཚད་བཏང་ཡོང་དུས་སྐབས་ལ་ཨ་ནི་བསྟོད་པའི་གཞུང་ལ་ཤོ་ལོ་ཀ་ག་ཚད་ཡོད་རེད་ཟེར་ན། བསྟོད་པའི་གཞུང་དེ་ལ་ཤོ་ལོ་ཀ་12ཡོད་རེད། དེའི་ནང་ལ་ད་སྐུ་ལ་བསྟོད་པ། གསུང་ལ་བསྟོད་པ། ཐུགས་ལ་བསྟོད་པ་ཟེར་གི་གསུམ་དེ་རེད། ད་བསྟོད་པའི་གཞུང་དེ་ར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 ེ་གི་མཇུག་ལ་མ་གི་ཚིགས་བཅད་15པ་གི་བདེ་བ་མཆོག་གིས་རྟག་ཏུ་འཁྱུད་བཞིན། གཡོ་བ་མེད་ལ་ཕྱག་འཚལ་ལོ་ཟེར་ཡ་གི་ཕྱག་འཚལ་བའི་སྒྲ་དེ་སྦྱར་བ་ཡིན་ན། ཨ་ནི་ཁོ་གཞུང་གི་གོ་བ་དེ་ཡོང་གི་རེད། མ་གཅིག་བསྟོད་པའི་གཞུང་རྫོགས་པའི་མཚམས་དེ་ལ་ཕྱག་འཚལ་ལོ་ཟེར་གྱི། གསུངས་འོང་དུས་སྐབས་ལ་ད་འགལ་རྒྱན་གྱི་སྒོ་ནས་བསྟོད་པ། རྒྱུའི་གཟུགས་ཅན་གྱི་སྒོ་ནས་བསྟོད་པ། སྐུ་གསུང་ཐུགས་གསུམ་གྱི་སྒོ་ནས་བསྟོད་པ་རིམ་པ་བཞིན་དུ་མར་ཡོང་དུས། བསྟོད་པའི་མཚམས་རེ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 ་གི་མཚམས་མ་འོང་དུས་སྐབས་ལ། ཕྱག་འཚལ་ལོ་ཕྱག་འཚལ་ལོ་ཟེར་གྱི་སྒྲ་དེ་སྦྱར་བ་ཡིན་ན། བསྟོད་ཅིང་ཕྱག་འཚལ་བ་ཟེར་ད་དེ་མ་འདུག་སེ་ཡིན་བ། ད་དེ་གཞུང་བགོ་བཤའ་རྒྱབ་སྟངས་དེ་འདུག་སེ་ཡིན། ད་དེ་ནས་ང་ཚོ་རྒྱུའི་གཟུགས་ཅན་གྱི་སྒོ་ནས་བསྟོད་པ་ཟེར་ཡ་དེ་རེད། ད་ད་ལྟ་གོང་དུ་བཤད་བསྡད་ཡ་དེ། རྩ་བ་གི་ཚིག་ལ། རྣམ་པ་ཀུན་གྱི་རྗེས་སུ་ཞུགས་པས། སྟོན་ཚེ་ནམ་མཁའི་དཀྱིལ་འཁོར་ཏེ། སྐལ་ལྡན་སྐྱེ་བོས་རྟག་ཏུ་བསྟེན་པས། སྐྱོན་མེད་ས་གཞི་ཉིད་དུ་འགྱུར། འཇིག་རྟེན་ཡོངས་ཀྱི་གཏི་མུག་མུན་པ། མཐར་མཛད་ཉི་མ་འབར་བ་དང་། ཞེ་སྡང་ཡི་དྭགས་གདུང་བ་སེལ་བའི། རི་བོང་མཚན་མ་འཛིན་པ་ཅན་ཟེར་ཏེ། ཚིགས་བཅད་དེ་རེད། དེ་གྲ་སྒྲིག་འདུག་ཡ། དེ་ཡོད་ན་དེ་ཅིག་ཤར་ཅིག་ད། ད་དེའི་ནང་དོན་ག་རེ་གསུང་གི་འདུག་ཟེར་ལབ་ན། རྣམ་པ་ཀུན་གྱི་རྗེས་སུ་ཞུགས་པས་ཟེར་དེ་རྒྱུ་མཚན་དེ་རེད། དེའི་སྒོ་ནས་རྒྱུ་མཚན་དེའི་སྒོ་ནས་སྟོན་ཚེ་ནམ་མཁའི་དཀྱིལ་འཁོར་ཏེ། སྟོན་ཀ་གི་མཚན་མོ་གི་ནམ་མཁའི་དཀྱིལ་འཁོར་ནང་བཞིན་རེད་ཟེར་གྱི་འདུག་སེ་གསུངས་ཡོད། ད་རྣམ་པ་ཀུན་གྱི་རྗེས་སུ་ཞུགས་སྟངས་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། གདུལ་བྱ་གི་ཁམས་དང་མོས་པ་བག་ལ་ཉལ། ཀྱི་འོ་དེ་ད་འདི་དག་རང་རེད། རྣམ་པ་ཀུན་གྱི་རྗེས་སུ་ཞུགས་པས། སྟོན་ཚེ་ནམ་མཁའི་དཀྱིལ་འཁོར་ཟེར་དེ་གི། གདུལ་བྱའི་ཁམས་དང་མོས་པ་བག་ལ་ཉལ་གྱི་རྣམ་པ་ཀུན། ཇི་ལྟ་ཇི་ལྟར་གནས་པ་དེ་ལྟ་དེ་ལྟར་གྱི་རྗེས་སུ་ཞུགས་པའམ། དེ་དང་འཚམས་པར། ད་གང་འདུལ་གྱི་སྤྲུལ་པ་བསྟན་གྱི་ཨ་ནི། དཔེ་བཞག་ན། སྟོན་ཚེ་ནམ་མཁའི་དཀྱིལ་འཁོར་དེ། འཇིག་རྟེན་གྱི་ཁམས་ཀྱི་མཚོ་དང་རྫིང་བུ་དྭངས་ཤིང་གསལ་བ་ག་ཚད་ཅིག་ཡོད་ན། དེའི་ཨ་ནི་ནང་ལ་ད་ཟླ་བ་གི་དཀྱིལ་འཁོར་དེ་ཉ་གང་བ་ཡིན་ན་དེ་ད་རང་ཤར་ཐུབ་ཀྱི་ཡོད་རེད་བ། འོ་དེའི་ནང་བཞིན་གདུལ་བྱའི་ཁམས་དང་མོས་པ་ནང་བཞིན་ཨ་ནི། འཕགས་པ་སྤྱན་རས་གཟིགས་དེ་གདུལ་བྱའི་ཁམས་ནང་བཞིན་གྱི་ཕེབས་ཀྱི་རེད་ཟེར་གྱི། སྐལ་ལྡན་སྐྱེ་བོས་རྟག་ཏུ་བསྟེན་པས། སྐྱོན་མེད་ས་གཞི་ཉིད་དུ་འགྱུར་ཟེར་དེ་གི་རེད། དེ་ཡང་སྐལ་བ་དང་ལྡན་པའི་ སྐྱེ་བོ། འཕགས་པ་སྤྱན་རས་གཟིགས་ལ་དད་པའི་སྐལ་བ་དང་ལྡན་པའི་སྐྱེ་བོ། འཕགས་པ་སྤྱན་རས་གཟིགས་ལ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་སློབ་པའི་སྐལ་བ་དང་ལྡན་པའི་སྐྱེ་བོ་དེ་ཚོ་གིས། ཉིན་མཚན་དུས་རྟག་ཏུ་བསྟེན་པས། ད་དེ་ལ་བཟོ་སྐྱིད་སྡུག་ཞུས། ཨ་ནི་དེ་འདྲའི་བྱས་ནས་ད་གང་ལྟར་སྐྱིད་སྡུག་ག་རེ་བྱས་པ་ཡིན་ན་བསྟེན་པས་སྐྱོན་མེད་ས་གཞི་ཉིད་དུ་གྱུར། དེ་ག་རེ་གསུང་གི་ཡོད་རེད་ཟེར་ན། ས་གཞི་གི་ཐོག་ལ་ད་རྐང་པས་བརྡབ་ལག་པས་བརྡུང་ག་རེ་ཅིག་བྱས་པ་ཡིན་ན་ད་ས་གཞི་ལ་དཀའ་ལས་འཕྲད་སོང་ཟེར་ཅིག་ཡོང་གི་ཡོད་མ་རེད་བ། དེའི་ནང་བཞིན་གྱི་འཕགས་པ་སྤྱན་རས་གཟིགས་ལ་སྐྱེ་བོ་རྣམས་ཀྱིས་རྟག་ཏུ་དུས་སུ་ཕར་བསྟེན་པ་ཡིན་ན་ཡང་སྐྱོ་བ་མེད་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་སྐལ་ལྡན་སྐྱེ་བོས་རྟག་ཏུ་བསྟེན་པའི་རྒྱུ་མཚན་གྱིས་ཨ་ནི་སྐྱོ་བ་མེད་པ་དེ་ས་གཞི་ལྟ་བུ་ཉིད་དུ་གྱུར། དེའི་གཟུགས་སུ་བཀོད་ཅེས་ཐུགས་གསུང་གོ། ད་འདིའི་ཁ་ཐུག་ལ་རྣམ་པ་ཀུན་གྱི་རྗེས་སུ་ཞུགས་པའི་ཟེར། རྣམ་པ་ཀུན་གྱི་རྗེས་སུ་ཞུགས་སྟངས་དེ་ལ་འགྲེལ་བཤད་གསུམ་འགྲོ་དགོས་རེད། གཅིག་གང་རེད་ཟེར་ན། འགྲོ་བ་སེམས་ཅན་གྱི་ཁམས་དང་མོས་པ་ནང་བཞིན་རྗེས་སུ་ཁྱབ་པའི་ཆ་ནས་འགྲེལ་བཤད་རྒྱབ་སྟངས་གཅིག་རེད། རེད་བ། སྐུའི་རྣམ་གྲངས་མ་འདྲ་བ་མ་འདྲ་བ་བསྟན་ཡོང་བ་དེ་གཅིག་རེད། སོ་སོ་སྐལ་བ་དང་ལྡན་པ་ཡིན་ན་འཕགས་པ་སྤྱན་རས་གཟིགས་སོ་སོ་གི་དགེ་བའི་བཤེས་གཉེན་གྱི་ཚུལ་དུ་ཕེབས་ཡོང་ཡ། སྐབས་རེ་སྐབས་རེ་ལ་སོ་སོ་གི་ནང་གྲོགས་པོ་གི་ཚུལ་དུ་ཕེབས་ཡོང་ཡ། སྐབས་རེ་སྐབས་དེ་ཡང་དགྲ་བོ་གི་ཚུལ་དུ་ཕེབས་ཡོང་ཡ་དེ་འདྲ་ཡང་ཡོད་རེད། དཔེ་བཞག་ན་དགྲ་ལྟ་བུ་ཅིག་བྱས་ནས་ཡོང་དུས་སྐབས་ལ་མི་དེ་གིས་ཨ་ནི་དགྲ་བྱས་ཡོང་དུས་ཨ་ནི་སོ་སོ་གི་སྐྱོན་དང་དེ་ཚོ་ཨ་ནི་ངོས་ཟིན་གྱི་ཡར་རྒྱས་བཏང་ཡ་དེ་འདྲ་ཡང་ཡོད་རེད། ཡང་དེ་བརྟེན་ནས་ཨ་ནི་ཅིག་ཤུགས་རྒྱབ་བྱས་བྱས་ཨ་ནི་གཞན་དོན་བྱེད་པ་ལ་སྔར་ལས་ལྷག་ཙམ་གྱི་ནུས་པ་ཐོན་ཡོང་ཡ་དེ་འདྲ་ཡང་ཡོད་རེད། གང་ལྟར་འཕགས་པ་སྤྱན་རས་གཟིགས་ཀྱི་འཕྲལ་དང་ཕུགས་གཉིས་ཀྱི་ཕུགས་ལ་ལྟ་བྱས་ཨ་ནི་སྐབས་རེ་སྐབས་རེ་ཕ་མ་གི་རྣམ་པ། སྐབས་རེ་སྐབས་རེ་མཛའ་གྲོགས་ཀྱི་རྣམ་པ། སྐབས་རེ་སྐབས་རེ་སོ་སོ་གི་གཉེན་དང་ཆུང་མ་གི་རྣམ་པ། བུ་དང་ཨ་ནི་དེ་འདྲའི་གི་རྣམ་པ་བྱས་ནས་ད་ཡོང་དགོས་རེད། དེ་ལ་ག་རེ་ཕན་པ་ཡིན་ན་རྣམ་པ་ཀུན་གྱི་རྗེས་སུ་ཞུགས་པས། དེ་གཅིག་རེད། སྐུ་གི་དོན་དག་གཅིག་གཉིས་དེ་རྣམ་པ་ཀུན་གྱི་རྗེས་སུ་ཞུགས་པས་ཞེས་པ་དེ། འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ། ཨ་ནི་བདེན་གཉིས་ཀྱིས་བསྡུས་པའི་ཆོས་ཐམས་ཅད་ཀུན་གྱི་རྗེས་སུ་ཞུགས་པས། དེ་ཆ་ཤས་ཡོངས་སུ་རྫོགས་པ། བདེན་པ་གཅིག་མཁྱེན་ལ་གཅིག་མ་མཁྱེན་པ་དེ་འདྲའི་མ་ཡིན་པ། རེས་འཇོག་མེད་པ། དེའི་ཐོག་ནས་ཡང་གཅིག་གསུང་དགོས། ད་གཅིག་དེ་ལས་འབྲས་ཀྱི་སྐལ་བ་དང་ལྡན་པའི་སྐྱེ་བོ་དག་གིས་རྟག་ཏུ་བསྟེན་པས་དེའི་རྗེས་སུ་ཞུགས་པས། ད་དེ་ལ་ཡང་དེ་མཚམས་ཀྱི་ཡོང་དུས་རྣམ་པ་གསུམ་གྱིས་ཡོང་དགོས། གང་ལྟར་ནམ་མཁའ་གི་དཀྱིལ་འཁོར། ནམ་མཁའ་གི་ཟླ་བ་ཉ་གང་བའི་དཀྱིལ་འཁོར་དེ་མཚོ་གི་རྫིང་གི་ནང་ལ་ཡོད་ཚད་ལ་ཁྱབ་པ་ནང་བཞིན་འཕགས་པ་སྤྱན་རས་གཟིགས་ཡང་དུས་སུ་ཕེབས་ཀྱི་ཡོད་རེད། རྗེས་སུ་ཞུགས་པའི་རྒྱུ་མཚན་གྱིས་ཨ་ནི་ནམ་མཁའི་དཀྱིལ་འཁོར་ནང་བཞིན་རེད། དེ་ནས་སྐལ་ལྡན་སྐྱེ་བོས་རྟག་ཏུ་བསྟེན་པའི་རྒྱུ་མཚན་གྱིས་སྐྱོ་བ་མེད་པ་ས་གཞི་ལྟ་བུ་ཅིག་རེད། འཇིག་རྟེན་ཡོངས་ཀྱི་གཏི་མུག་མུན་པ་མཐར་མཛད་ཉི་མ་འབར་བ་དང་། ད་འཇིག་རྟེན་ཡོངས་ཀྱི་ཟེར་བ་དེ་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་འཇིག་རྟེན་ཡོངས་རྫོགས་སེམས་ཅན་ཡོངས་ཀྱི་ནང་སེམས་རྒྱུད་ལ་ཐོག་མ་མེད་པ་ནས་དུས་ད་ལྟ་བར་དུ་ཉལ་ནས་ད་ཕྱི་བྱང་བྱས་ནས་ཉལ་བསྡད་པའི་གཏི་མུག་གི་མུན་པ། ད་བླང་དོར་གྱི་གནས་ལ་སྒྲིབ་པར་བྱེད་པའི་མུན་པ་དེ་མཐར་མཛད་པའི། ད་མཐའ་ཅན་དུ་བྱེད་པའི། མཐའ་ཅན་དུ་བྱེད་པའི་ཉི་མ་འབར་བ་དང་། ཉི་མ་ཤར་ཡོང་དུས་ཨ་ནི་ཁོ་མུན་པ་ག་བ་ལ་ཡོད་པ་ཡིན་ན་མུན་པ་དེ་སྐད་ཅིག་དེ་ཉིད་ལ་མེད་པ་བཟོས་ནས་ཡལ་བར་བྱེད་པ་ནང་བཞིན། འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་སྣོད་བཅུད་ཀྱི་འཇིག་རྟེན་སྤྱི་དང་དེའི་ནང་ནས་ལྷག་པར་དུ་ནང་བཅུད་ཀྱི་སེམས་ཅན་གྱི་སེམས་རྒྱུད་ཀྱི་གཏི་མུག་གི་མུན་པ་དེ་མེད་པར་བྱེད་པའི་ནམ་མཁའ་གི་ཉི་མ་འབར་བ་དང་མཚུངས་ཀྱི་འདུག་རེད་བ། འབར་བ་དང་མཚུངས་ཀྱི་འདུག་ཞེ་སྡང་ཡི་དྭགས་གདུང་བ་སེལ་བས། བ་ཚ་བས་དེ་རྒྱུ་མཚན་དེ་སྦྱར་བ། ཞེ་སྡང་ཡི་དྭགས་གདུང་བ་སེལ་བས་ཟེར་དེ་གི་འདི་ཏོག་ཙམ་ཐུགས་སྣང་གནང་དགོས། ཚིག་གི་འགྲེལ་རྒྱབ་དུས་སྐབས་ལ། ཞེ་སྡང་དང་ཡི་དྭགས་གཉིས་དོན་དག་གཅིག་རེད། ཡི་དྭགས་པ་དེ་གང་རེད་ཟེར་ན་ཞེ་སྡང་རེད། ཞེ་སྡང་ཟེར་ན་ཡི་དྭགས། ཡིན་ན་ཡང་གཞུང་ཆེན་མོ་གི་ཚིག་འབྲུ་གི་ཡི་དྭགས་ཟེར་ནས་སྦྱར་ཡོང་དུས་སྐབས་ལ་ད་ཞེ་སྡང་ཁོ་རང་ལ་ཁ་ཐུག་གི་གོ་འགྲོ་ཡ་ཅིག་ཁ་ཐུག་གི་གོ་འགྲོ་ཡ་ཅིག་ཡོང་གི་ཡོད་རེད། དཔེ་བཞག་ན་ང་ཚོ་འདི་ཡོད་བ། སྤྱོད་འཇུག་གི་ནང་དང་དུ་བ་ལ་ནི། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་གོམས་པར་བྱ་ཟེར། ད་དེ་འདྲའི་གསུངས་ཡོད་རེད་བ། བྱས་ཙང་ད་ཞེ་སྡང་དེ་ད་དགེ་བའི་ངོ་བོ་ནམ་ཡང་འགྱུར་བ་ཡོད་མ་རེད། ཡིད་གསལ་བར་བྱེད་པ། བདེ་གཤེགས་མཆོད་པ་ལ་སོགས་པ་དེ་ཐམས་ཅད་ཨ་ནི་སྐད་ཅིག་གིས་རྩྭ་སྐམ་པོ་ལ་མེ་ཤོར་བ་ནང་བཞིན་གྱི་ད་ཁོ་སྐད་ཅིག་ད་ག་རང་ལ་བསྲེགས་འགྲོ་ཡ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་ཙང་ད་ཞེ་སྡང་ལ་ཡིད་སྲེག་ཅེས་པའི་ཐ་སྙད་དེ་སྦྱར་ཡོད། དེ་ཁོ་འདི་རེད། ཞེ་སྡང་གིས་ཁྱད་ཆོས་ཡིད་སྲེག་པར་བྱེད་པ་ཟེར་ནས་འདུག་སེ་སྦྱར་གྱི་རེད། གདུང་བ་ཟེར་ནས་ད་ཞེ་སྡང་གིས་གདུང་བ་ཟེར་ན་ཞེ་སྡང་ཡིད་སྲེག་པར་བྱེད་པ་དེའི་གདུང་བའམ་སྡུག་བསྔལ་དེ་ཟེར་གྱི་རེད་ད། དེ་སེལ་བར་བྱེད་པའི་རྒྱུ་མཚན་གྱིས་རི་བོང་མཚན་མ་འཛིན་པ་ཅན། རི་བོང་མཚན་མ་འཛིན་པ་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་རི་བོང་གི་མཚན་མ་དེ་ཟླ་བའི་དཀྱིལ་འཁོར་གྱི་སྟེང་ལ་རི་མོ་བྲིས་པ་ནང་བཞིན། རི་མོ་བྲིས་པ་ཅིག་མངོན་བརྗོད་ཀྱི་ནང་ན་གསུང་དགོས་རེད་བ། ད་འདི་ཚོ་ཡིན་ན་སྔོན་བྱུང་གཏམ་ལ་སྦྱར་བའི་ཐ་སྙད་ཀྱིས་བཅིངས་པའི་སྙན་ངག་རེད། དེ་ཡིན་ཙང་རི་བོང་མཚན་མ་འཛིན་པ་ཅན་ཟེར་གྱི་ད་ཟླ་བ་ནང་བཞིན་རེད་དེ་གསུངས་ནས། དེ་ག་རེ་གསུང་དགོས་ཟེར་ན་ཡིད་སྲེག་ཟེར་དེ་གི་ལྡོག་ཕྱོགས་དེ་ཟླ་བ་ཡིན། ཟླ་བ་དེ་བསིལ་བའི་རང་བཞིན་ཅན་ཡིན་ཙང་ཡིད་སྲེག་པར་བྱེད་པའི་གདུང་བ་དེ་སེལ་ཐུབ་ཀྱི་ཡོད་རེད་བ། འོ་བྱས་ཙང་ད་འདུག་སེ་སྦྱར་དགོས་རེད། འདུག་སེ་སྦྱར་ཡོང་དུས་ད་འདིའི་ནང་ལ་ང་ཚོས་རྒྱན་ངོས་འཛིན་བྱེད་ཡོང་དུས། ག་རེ་ཟེར་ན་ཨ་ནི། རྣམ་པ་ཀུན་གྱི་རྗེས་སུ་ཞུགས་པའི་རྒྱུ་མཚན་གྱིས་སྟོན་ཚེ་ནམ་མཁའི་དཀྱིལ་འཁོར་གྱི་གཟུགས་སུ་གོ། སྐལ་ལྡན་སྐྱེ་བོས་རྟག་ཏུ་བསྟེན་པས་སྐྱོ་བ་མེད་པའི་ཆ་ནས་ས་གཞི་ལྟ་བུ་བྱས། འཇིག་རྟེན་ཡོངས་ཀྱི་གཏི་མུག་གི་མུན་པ་མཐར་མཛད་པའི་ཆ་ནས་ཉི་མ་འབར་བ་གི་གཟུགས་སུ་གོ། ཞེ་སྡང་ཡིད་སྲེག་གདུང་བ་སེལ་བར་བྱེད་པའི་རྒྱུ་མཚན་གྱིས་རི་བོང་མཚན་མ་འཛིན་པའམ་ཟླ་བ་གི་གཟུགས་སུ་གོ་ཅེས་ད་འདུག་སེ་གསུངས། འདུག་སེ་གསུངས་འདི་ག་ལ་ད་འདིའི་ཚིག་གི་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། འཕགས་པ་སྤྱན་རས་གཟིགས་དེ་སྙིང་རྗེ་བྱམས་སྙིང་རྗེ་གི་བདག་ཉིད་ཅན་ཡིན་པ་དེ་གསུང་གི། བྱམས་པ་དང་སྙིང་རྗེ་དེ་ཞེ་སྡང་གི་ད་ཞེ་སྡང་དེ་ཕར་འཇོམས་ཡ་དེ་བྱམས་པ་དང་སྙིང་རྗེ་གི་ཐོག་ནས་ཕར་འཇོམས་གི་ཡོད་རེད་བ། དེའི་བདག་ཉིད་ཅན་དེ་སྟོན་ཡོང་གི། དེ་ཡིན་ཙང་ད་ང་ཚོ་རྒྱན་ངོས་འཛིན་བྱས་པ་ཡིན་ན། རྒྱུའི་གཟུགས་ཅན་གྱི་རྒྱན། ད་དཔེ་བཞག་ན། གཟུགས་ཅན་གྱི་རྒྱན་ལ་ནི་20་ཡོད་རེད། ད་20་གཟུགས་ཅན་གྱི་རྒྱན་20་གི་ནང་ནས་རྒྱུའི་གཟུགས་ཅན་གྱི་རྒྱན། ད་མེ་ལོང་མ་གི་ནང་ལ་དཔེ་བརྗོད་དེ་མ་ཅིག་སྐྱོར་བཞག་ན་དེ་གི་དེ་སུ་གོ་སྟོབས་ཅིག་ཡོང་གི་འདུག། ཁྱོད་ནི་ཟབ་པའི་རྒྱ་མཚོ་སྟེ། རླངས་པ་ཉིད་ཀྱི་རི་བོ་ཡིན། འཇིག་རྟེན་རྣམས་ལ་འདོད་པ་ནི། སྟེར་ཕྱིར་དཔག་བསམ་གང་མཐོང་ངོ་། འོ་དེ་འདྲ་ཅིག་གསུངས་པ་རེད་བ། ག་རེ་ཟེར་ན། ཟབ་པའི་རྒྱུ་མཚན་གྱིས་རྒྱ་མཚོ། རླངས་པའི་རྒྱུ་མཚན་གྱིས་རི་བོ། འཇིག་རྟེན་རྣམས་ལ་འདོད་པ་སྟེར་བའི་རྒྱུ་མཚན་གྱིས་དཔག་བསམ་གྱི་ཤིང་དང་མཚུངས་ཟེར་གྱི་ད་འདུག་སེ་སྦྱར་ཡོང་དུས། འདི་ལ་ནི་རྒྱན་ངོས་འཛིན་བྱས་པ་ཡིན་ན། ནི་རྒྱུའི་གཟུགས་ཅན་གྱི་རྒྱན་ཟེར། གཟུགས་ཅན་གྱི་རྒྱན་ལ་20་ཡོད་པའི་ནང་ནས་རྒྱུའི་གཟུགས་ཅན་གྱི་རྒྱན་ཟེར་གྱི། འོ་ད་འདུག་སེ་གསུང་དགོས། བྱས་ཙང་ད་དོན་དག་འདིའི་ཐོག་ནས་ང་ཚོ་བསླབ་བྱ་ལེན་ཡ་དེ་ག་རེ་ཡོད་རེད་ཟེར་ན། རྒྱལ་མཆོག་སྐལ་བཟང་རྒྱ་མཚོའི་བཀའ་རྩོམ་གྲགས་ཅན་འདིས་བསྟོད་པའི་གཞུང་ལ་ཕར་ཞུགས་འགྲོ་དུས། ཨ་ནི་དང་པོ་སྤྱིར་བསྟོད་པའི་སྐབས་སུ་རྒྱན་གང་བེད་སྤྱོད་བཏང་འདུག་ལབ་ན་ཞུས་ན། བྱ་བ་འགལ་བའི་རྒྱན། གཞི་གཅིག་གི་བྱ་བ་འགལ་བའི་རྒྱན་དེ་དང་། དེ་ནས་རྒྱུའི་གཟུགས་ཅན་གྱི་རྒྱན་དེ་གཉིས་བེད་སྤྱོད་བཏང་འདུག། བྱས་ཙང་གི་འདིའི་ཐོག་ནས་ང་ཚོ་ག་རེ་བསམ་བློ་གཏང་དགོས་ཀྱི་འདུག་ཟེར་ན། སོ་སོ་དགེ་རྒན་དང་ཡི་དམ་གྱི་ལྷ་དང་བླ་མ་དང་གྲོགས་དང་དེ་འདྲའི་ག་བ་ལ་བསྟོད་པ་བྱས་པ་ཡིན་ན། ཨ་ལས་བསྟོད་པ་བྱེད་དུས་སྐབས་ལ་རྒྱན་གྱི་ནང་ནས་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དེ་འགལ་རྒྱན་དང་རྒྱུའི་གཟུགས་ཅན་གྱི་རྒྱན་འདི་ཚོ་ཡིན་ས་རེད་བསམ་བསམ་ཅིག་གི་ཐོག་ནས་འདི་ཚོ་ལ་ཐུགས་སྣང་གནང་བྱས་ཨ་ནི་བསྟོད་རྩོམ་བྲིས་ཡ་དང་དེ་ཚོ་ཡང་གལ་ཆེན་པོ་ཅིག་ཆགས་བསྡད་པ་དེ་ཅིག་ཞུས་བསམ་སོང་། དེ་ནས་ད་ང་ཚོ་སྤྱིར་བསྟོད་པ་དེ་ཚར་བ་རེད་དེ། ཨེ་ཉིད་དེའི་ནང་ནས་ཚར་བ། ད་བྱེ་བྲག་ཏུ་བསྟོད་པ་ཟེར་ཏེ། བྱེ་བྲག་ཏུ་བསྟོད་པ་དེ་ལ་སྐུ་ལ་བསྟོད་པ། གསུང་ལ་བསྟོད་པ། ཐུགས་ལ་བསྟོད་པ། འོ་དེ་ག་རང་ཤར་སོང་ཨ། དེ་ནས་སྐུ་ལ་བསྟོད་པ་དེ་ལ་སྐུའི་རང་བཞིན་ལ་བསྟོད་པ། ཨ་ནི་སྐུའི་རྣམ་འགྱུར་མི་འདྲ་བ་ལ་བསྟོད་པ། སྐུའི་སྤྲུལ་པ་མཐའ་ཡས་པའི་ཚུལ་ལ་བསྟོད་པ། འོ་དེ་སྐུའི་རང་བཞིན་ལ་བསྟོད་པ། སྐུའི་རྣམ་འགྱུར་མི་འདྲ་བ་ལ་བསྟོད་པ། སྐུའི་སྤྲུལ་པ་མཐའ་ཡས་པའི་ཚུལ་ལ་བསྟོད་པ། འོ་དེ་རྗེས། དེ་ནས་དང་པོ་ག་རེ་སྐུའི་རང་བཞིན་ལ་བསྟོད་པ་དེ་ལ་འཁོར་གྱི་སྒོ་ནས་བསྟོད་པ། མཛད་པའི་སྒོ་ནས་བསྟོད་པ། རྫས་ཀྱི་སྒོ་ནས་བསྟོད་པ་ཟེར་གྱི་ད་གསུམ་བྱས། དེའི་ནང་ནས་ད་དང་པོ་ག་རེ་རེད་ཟེར་ན་འཁོར་གྱི་སྒོ་ནས་བསྟོད་པ་དེ་རེད། ད་འཁོར་གྱི་སྒོ་ནས་བསྟོད་པ་དེ་ལ་རྩ་བ་ལ་ག་རེ་གསུངས་ཡོད་རེད་ཟེར་ན། པུཎྜ་རི་ཀ་རབ་ཏུ་བཞད་པའི་ཞལ་གྱི་དཀྱིལ་འཁོར་མཛེས་སྟོན་ཅིང་། དྲི་མེད་དུང་དང་ཆུ་ཤེལ་གཏེར་དཀར་ལྟ་ན་སྡུག་པའི་ལང་ཚོ་ཅན། བསམ་ཡས་མཆོད་སྤྲིན་རྒྱས་པའི་དབུས་ན་སྒྲོན་མཛད་སྒྱུ་མའི་རྩེད་འཇོ་དང་། བདེ་གཤེགས་རྒྱལ་སྲས་ཁྲོ་བོའི་དཔུང་སོགས་གྲངས་མེད་འཁོར་གྱི་དབུས་ན་རྒྱུ་ཟེར་ཏེ། ད་ཚིགས་བཅད་ལྔ་པ་དེ་དེ་རེད། དེ་ག་རེ་གསུང་གི་ཟེར་ན། པུཎྜ་རི་ཀ་རབ་ཏུ་བཞད་པའི་ཟེར་དེ། པུཎྜ་རི་ཀ་ཟེར་ན་མེ་ཏོག་པདྨ་དཀར་པོ་རེད། མེ་ཏོག་པདྨ་དཀར་པོ་ཉི་མ་གི་འོད་ཟེར་ལ་བརྟེན་ནས་གསར་དུ་ཁ་བཞད་པ་ལྟ་བུའི་ཞལ་གྱི་དཀྱིལ་འཁོར་མཛེས་སྟོན་ཅིང་། ཞལ་རས་ཀྱི་དཀྱིལ་འཁོར་དེ་ཨ་ནི་དྲི་མ་མེད་པ། སུས་བལྟས་ནའང་ཡིད་དུ་འོང་བ། བལྟས་ན་མིག་ལ་མཛེས་ཤིང་བསམ་ན་ཡིད་ལ་སྡུག་པའི་རྣམ་འགྱུར་སྟོན་ཅིང་། དེ་ཞལ་རས་ཀྱི་རྣམ་པ་དེ་གསུང་གི་འདུག་ཨ། ཞལ་རས་ཀྱི་རྣམ་པ། རྡུལ་གྱི་དྲི་མ། དྲི་མེད་དུང་དང་ཆུ་ཤེལ་ལྟར་དཀར། ལྟ་ན་སྡུག་པའི་ལང་ཚོ་ཅན། འདིའི་ནང་ན་དྲི་མ་མེད་པའི་དུང་དང་ཨ་ནི་ཆུ་ཤེལ་ལྟར་དཀར་བ། ད་དེ་གི་ཞལ་གྱི་དཀྱིལ་འཁོར་དེ་ཧ་ཅང་གི་ད་དུང་ནང་བཞིན་དཀར་པོ་ཡིན་པ། ཆུ་ཤེལ་ནང་བཞིན་དཀར་ཞིང་ཕྱི་བལྟས་ནང་གསལ། ནང་བལྟས་ཕྱི་གསལ་བ་ལྟ་བུ་ཡིན་པ། འོ་ལྟ་ན་སྡུག་པའི། ལྟ་ན་སྡུག་པ་ཟེར་ན་ཡིད་དུ་འོང་བ། བལྟས་པ་ཙམ་གྱིས་བློ་ལ་ལྷུང་འགྲོ་ཡ། ལོ་ན་ཚོད་16་གི་རྣམ་པ་ཅན། ད་ནང་ལོགས་ཀྱི་དྲི་མ་དང་བྲལ་བ་དེ་གསུང་གི། ད་འདི་ཡིན་ན་དྲང་དོན་གྱི་རྣམ་པ་གི་ཐོག་ནས་ལྟ་ན། མེ་ཏོག་པདྨ་དཀར་པོ་བཞད་པ་ལྟ་བུའི་ཞལ་གྱི་དཀྱིལ་འཁོར་ཧ་ཅང་མཛེས་པའི་རྣམ་འགྱུར་སྟོན་ཅིང་། ཨ་ནི་རྡུལ་གྱི་དྲི་མ་མེད་པའི་དུང་དང་ཨ་ནི་ཆུ་ཤེལ་ནང་བཞིན་དཀར་པོ། ལྟ་ན་སྡུག་པའི་ལང་ཚོ་ཅན་ཟེར་དེ་ཕྱི་ཚུལ་ནས་ལྟ་ན་དེ་གསུང་གོ། ཡིན་ན་ད་ངེས་པའི་དོན་དུ་ན་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་སྤངས་པའི་ཁྱད་པར། སྤངས་རྟོགས་ཀྱི་ཡོན་ཏན་དེ་སྟོན་དགོས་རེད། གང་རེད་ཟེར་ན། པུཎྜ་རི་ཀ་རབ་ཏུ་བཞད་པའི་ཞལ་གྱི་དཀྱིལ་འཁོར་མཛེས་སྟོན་ཅིང་ཟེར། དཀྱིལ་འཁོར་ཟེར་དུས་ག་ལ་ཁོ་གྲྭ་བྲི་མཐའ་དང་དབུས་གང་ཡིན་ན་ཚང་མ་ཆ་ཚང་བ་ཅིག་གསུང་དགོས་རེད། ཆ་ཚང་བ་ཅིག་གསུང་དགོས། ཆ་ཚང་བ་དེ་གང་རེད་ཟེར་ན། པུཎྜ་རི་ཀ་རབ་ཏུ་བཞད་པའི་ཞལ་གྱི་དཀྱིལ་འཁོར་ཟེར་བ་དེ་གིས་ཨ་ནི་བརྩེ་བ་སྙིང་རྗེ་ཆེན་པོ་གཞི་ལ་བཞག་པའི་རྟོགས་པའི་ཡོན་ཏན་ཡོངས་སུ་རྫོགས་པ་དེ་སྟོན་དགོས། དྲི་མེད་དུང་དང་ཆུ་ཤེལ་ལྟར་དཀར་ཟེར་དུས་དྲི་མ་དེ་ཞི་ནས་དུང་ནང་བཞིན། དྲི་མ་ཞི་བའི་ཆུ་ཤེལ་ལྟར་དཀར་ཟེར་དེ་གིས་སྤངས་པའི་ཡོན་ཏན་དེ་སྟོན་དགོས། སྤངས་པའི་ཡོན་ཏན་ད་ཉོན་མོངས་ཆགས་སོགས་ཉོན་མོངས་ཐམས་ཅད་སྤངས་ནས། དུང་གི་སྟེང་གི་ཨ་ནི་དྲི་མ་ཞི་བ་ནང་བཞིན་གྱི་ལྟ་ན་སྡུག་པའི་ལང་ཚོ་ཅན། ད་ང་ཚོ་བསམ་བློ་ནང་ལ་མཛེས་ཤིང་སྡུག་པའི་ལང་ཚོ་ཡོད་ན་མེད་ན་དེ་གང་རེད་ཟེར་ན། ད་སྐྱོན་མེད་པ་དེ། ཡོན་ཏན་ཡོངས་སུ་རྫོགས་པ་དེ། ཨ་རེ་མི་དེ་དཔེ་ཞེ་པོ་ཅིག་རེད་འདུག་ད་དེ་སྐྱོན་མི་འདུག་ད་དེ་དཔེ་ཡོན་ཏན་ཞེ་པོ་རེད་ཤག་ཟེར་དུས། ད་མི་གི་ཐོག་ཡིན་ན་ལྷ་གི་ཐོག་ཡིན་ན་ཁོ་མཛེས་ཤིང་སྡུག་པ་ཡིད་དུ་འོང་བྱེད་དེ་ག་རེད་ཟེར་ན། ད་སྤངས་རྟོགས་ཀྱི་ཡོན་ཏན་དེ་ཉིད་ཡིན། བྱས་ཙང་གི་ད་དེ་ངེས་དོན་དུ་དེ་མཚོན་གྱི་ཡོད་རེད། རེད་བ། ངེས་དོན་དུ་དེ་མཚོན་པ་བྱས། དེ་ལྟ་བུའི་ལང་ཚོ་16། ལོ་ན་ཚོད་16་གི་ལང་ཚོ་ཅན་དེ་ཉིད་བསམ་ཡས་མཆོད་སྤྲིན་རྒྱས་པའི་དབུས་ན། བསམ་གྱིས་མི་ཁྱབ་ཅིང་བརྗོད་ཀྱིས་མི་ལང་བ། བསམ་བློ་བཏང་ན་ག་ཚད་བསམ་བློ་བཏང་ན་དེ་འདྲའི་མཆོད་པ་གི་སྤྲིན་རྒྱ་མཚོ་འདི་འདྲ་ཅིག་ག་ནས་སླེབས་པ་ཡིན་ན། གང་ནས་བྱུང་བ་ཡིན་ན་བསམ་བློ་བཏང་མ་ཐུབ་པ། ཁ་ནང་ནས་བསམ་བློ་ནང་སླེབས་པ་ཡིན་ན་ཡང་ངག་ཚིག་གིས་ཇི་ལྟ་བ་བཞིན་བརྗོད་མ་ཐུབ་ཡ། ཕ་རོལ་པོ་ལ་མཚོན་མ་ཐུབ་པ་དེ་ལ་བསམ་ཡས། བསམ་ཡས་ཀྱི་ཁྱད་ཆོས་དང་ལྡན་པའི་ཨ་ནི་མཆོད་སྤྲིན་རྒྱས་པའི་དབུས་ན། ད་མཆོད་པའི་སྤྲིན་ཚོགས་ཧ་ཅང་རྒྱས་པའི་དབུས་ན། སྒྲོལ་མཛད་སྒྱུ་མའི་རྩེད་འཇོ་དང་། ཚིག་དེ་ཧ་ཅང་གི་དོ་སྣང་གནང་རོགས་གནང་། སྒྲོལ་མཛད་སྒྱུ་མའི་རྩེད་འཇོ་དང་ཟེར་དེ་གི་འཁོར་གྱི་ཁྱད་པར་དུ་གཏོང་དགོས་རེད། འཇིག་རྟེན་མཐའ་དག་ཕོངས་པ་ལས་སྒྲོལ་བར་བྱེད་པའི། ད་ནད་དང་དབུལ་ཕོངས་འཐབ་རྩོད་ལས་སྒྲོལ་བར་བྱེད་པའི་སྒྲོལ་མ། ང་ཚོ་ནད་ན་ཚ་ནི་ཅིག་ཏོག་དབྱིབས་ནད་དུག་གི་ནད་ཡམས་དེ་ཚོ་བྱུང་དུས་ག་ལ། ད་ནད་ལས་སྒྲོལ་བ་ཕོངས་པ་ལས་སྒྲོལ་བར་མཛད་མི་དེ་ག་རེ་ཟེར་ན་རྗེ་བཙུན་སྒྲོལ་མ་རེད་བ། དེ་གིས་ད་རེས་ཐོན་སོང་ཡ་དུས་སུ་རེད། ད་སྒྲོལ་མཛད་སྒྱུ་མའི་རྩེད་འཇོ་དང་ཟེར་ནི། འཇིག་རྟེན་མཐའ་དག་ཕོངས་པ་ལས་སྒྲོལ་བར་མཛད་པའི་ལྷ་མོ་སྒྲོལ་མ་ཡུམ་དུ་བཞེས་པའི། ཨ་ནི་སྒྱུ་མ་མིག་འཕྲུལ་ལྟ་བུའི་རྩེད་འཇོ་ལ་རོལ་བ་ཟེར་གྱི། ད་འཕགས་པ་སྤྱན་རས་གཟིགས་ཀྱི་ཡུམ་དུ་ཨ་ནི་རྗེ་བཙུན་སྒྲོལ་མ། ད་ཡབ་ཡུམ་གྱི་རྣམ་པ་ཅན་དུ་ཨ་ནི་འདུག་སེ་སྐྱེ་བ། དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། གོང་ནས་བཤད་པའི་མདོ་ཕྱོགས་ཀྱི་ངེས་དོན་གྱི་མཚོན་དོན་དེ་ཙམ་དུ་མ་ཟད། སྔགས་ཕྱོགས་ཀྱི་ཨ་ནི་སྒྲོལ་མཛད་སྒྱུ་མའི་རྩེད་འཇོ་དང་བདེ་སྟོང་མཉམ་དུ་སྦྱོར་བའི་བདེ་སྟོང་ཡོངས་སུ་རྫོགས་པ་གི་ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་ཅིག་དེའི་ནང་ན་ཡང་གསུང་གི་རེད། སྒྲོལ་མཛད་སྒྱུ་མའི་རྩེད་འཇོ་དང་། དེ་ནས་དེ་འཁོར་གྱི་ཁྱད་པར་དུ་གསུང་གི་རེད། བདེ་གཤེགས་རྒྱལ་སྲས་ཁྲོ་བོའི་དཔུང་སོགས། བདེ་གཤེགས་ཟེར་བ་དེ་སྤངས་པ་བདེ་གཤེགས་དང་རྟོགས་པ་བདེ་གཤེགས་གཉིས་ལྡན་གྱི་སངས་རྒྱས་བཅོམ་ལྡན་འདས་དུ་ཟེར་སྦྱར་བ། ད་ལབ་བཤད་ན་བདེ་གཤེགས་ཟེར་དུས་སྐབས་ལ་གཏན་གྱི་བདེ་བའི་ས་ལ་ཨ་ནི་གཤེགས་ཟིན་པའི་ཆ་ནས་བདེ་གཤེགས་ཟེར་སངས་རྒྱས་ཟེར་སྦྱར་བ། རྒྱལ་སྲས་ཟེར་དུས་སྐབས་ལ་བདེ་བར་གཤེགས་པ་དེ་གིས་རང་ཉིད་ལམ་གང་ནས་བདེ་བར་གཤེགས་ཏེ་འབྲས་བུ་མཐར་ཐུག་གི་སར་གཤེགས་ཚུལ་ཨ་ནི་གསུང་གི་ལམ་ནས་བསྟན་ཡོང་དུས། དེས་ཉན་ཅིང་ཇི་ལྟ་བ་བཞིན་ཉམས་སུ་ལེན་པའི་སྲས་སུ་གྱུར་པའི་བྱང་ཆུབ་སེམས་དཔའ། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དང་དེའི་གསུང་གི་སྲས་རྒྱལ་སྲས་བྱང་ཆུབ་སེམས་དཔའ། དེ་ཡང་གདུལ་བྱའི་དབང་གིས་ཁྲོ་བོ་གི་རྣམ་པ་ཅན་དུ་སླེབས་པས་ཨ་ནི་བོང་ལ་སོགས་པ་ཟེར་ཏེ། ད་འཕགས་པ་སྤྱན་རས་གཟིགས་ཀྱི་འཁོར་ན་ཁྲོ་བོའི་དཔུང་ཚོགས་མང་པོ་ཡོད་པ། གྲངས་མེད་འཁོར་གྱི་དབུས་ན་རྒྱུ་ཟེར། ད་སྤྱིར་བཏང་གི་འཁོར་གྱི་སྒོ་ནས་བསྟོད་པ་དེ་གསུངས་པ་རེད། ད་འཁོར་ག་རེ་ག་རེ་ཡོད་པ་དང་དེ་ཚོ་ཚང་མ་ཡང་རྗེས་ལ་ཡང་མར་ཡོང་གི་རེད། རྣམ་འགྱུར་ཡང་སྐུའི་རྣམ་འགྱུར་མ་འདྲ་བ་དེ་ཡང་འདུག་སེ་ཡོང་གི། དེ་བྱས་དུས་སྐབས་ལ་ད་འདི་ཡི་ཚིགས་བཅད་དང་པོ་དེ་ག་རེ་རེད་ཟེར་ན། དངོས་གནས་བྱས་པ་ཡིན་ན་ཟེར་གྱི་རེད། ཞལ་གྱི་དཀྱིལ་འཁོར་མཛེས་པར་སྟོན་པ་མེ་ཏོག་པུཎྜ་རི་ཀ་རབ་ཏུ་བཞད་པ་ཟེར་གྱི། ད་དཔེ་ཅན་དེ་གོང་ལ་ཡོང་། དཔེ་དེ་མཇུག་ལ་ཡོང་དགོས་རེད་བ། ཁྱོད་ཀྱི་ཞལ་མེ་ཏོག་པདྨ་ཟེར་ན་འགྲིག་ད། ཡིན་ན་འདི་ནས་ལྡོག་ནས་གསུངས་འདུག་བ། ད་པདྨ་གི་ཞལ་གྱི་དཀྱིལ་འཁོར་དེ་ཟེར་ནས། ད་ཞལ་གྱི་དཀྱིལ་འཁོར་གྱི་པདྨ་མ་ཟེར་གྱི། པདྨ་གི་ཞལ་གྱི་དཀྱིལ་འཁོར་ཟེར། མེ་ཏོག་པདྨ་དཀར་པོ་གི་ཞལ་གྱི་དཀྱིལ་འཁོར་ཟེར་དུས་སྐབས་ལ་ལྡོག་ནས་གཟུགས་སུ་ལེན་སྟངས་དེ་ལྡོག་ནས་བསྟན་པ་ཡིན་ཙང་ལྡོག་པའི་གཟུགས་ཅན་ཟེར་གྱི་རེད། ད་འདི་ཚོ་འདི་ལྟ་བུ་ལ་ཚིག་རྐང་དང་པོ། རྐང་པ་གཉིས་པ་ཡིན་ན་དྲི་མེད་དུང་དང་ཆུ་ཤེལ་ལྟར་དཀར་ཟེར་ཏེ། དྲི་མེད་དུང་ཆུ་ཤེལ་དཔེ་གཉིས་ལ་སྦྱར་འདུག་བ། ལྟ་ན་སྡུག་པའི་ལང་ཚོ་སྐུ་ཤ་དང་སྐུ་མདོག་ཏུ་ཨ་ནི་དཀར་བ་དང་དུང་དཀར་བ་དང་ཆུ་ཤེལ་དཀར་བ། མཚུངས་ཆོས་ཐུན་མོང་བ་དཀར་ཟེར་བ་དེ་གི་གཉིས་སུ་མེད་པའི་ཆོས་དཔེ་རེད། ཆོས་དཔེ་རེད་བ། དེ་ནས་ཆོས་དཔེ་དང་འབྲེལ་བའི་དྲི་མེད་དུང་དང་ཆུ་ཤེལ་ལྟར་དཀར་ཟེར་ཡོང་དུས་སྐབས་ལ་དཔེ་གཉིས་ཡན་ཆད་དུ་མ་ལ་དཔེ་ལེན་ཡོང་དུས་སྐབས་ལ་མང་བའི་དཔེ་ཟེར། མེ་ལོང་མ་དང་དེ་ཚོའི་ནང་ན་ཙན་དན་ཆུ་དང་ཟླ་བའི་ཟེར། ཟླ་ཤེལ་སོགས་བཞིན་ཁྱོད་ཀྱིས་ནི། རགས་པ་སྲིད་ཞིའི་ཁྱད་པར་དག། གསལ་བར་བྱེད་པ་མང་བའི་དཔེ་ཟེར། ད་དེ་འདྲས་གསུངས་ཡོད་རེད་བ། ད་རྐང་པ་ཕྱི་མ་གཉིས་ག་རེ་ཟེར་ན། བསམ་ཡས་མཆོད་སྤྲིན་རྒྱས་པའི་དབུས་ན། སྒྲོལ་མཛད་སྒྱུ་མའི་རྩེད་འཇོ་དང་། བདེ་གཤེགས་རྒྱལ་སྲས་ཁྲོ་བོའི་དཔུང་ཚོགས། གྲངས་མེད་འཁོར་གྱི་དབུས་ན་རྒྱུ་ཟེར་དུས་སྐབས་ལ། དེ་ག་རེ་གསུང་གི་འདུག་ཟེར་ན། ད་རྗོད་བྱེད་ཀྱི་ཚིག་བརྗིད་ཆགས་ཤིང་དྲག་པའམ་ང་རྒྱལ་གྱི་ཚིག་གི་ཉམས་གཟེངས་སུ་ཐོན་པའི་གཟི་བརྗིད་དང་ལྡན་པའི་ངག་ཚིག་ཡིན་ཙང་། དོན་རྒྱན་35་གི་ནང་ཚན་གཟི་བརྗིད་ཅན་གྱི་རྒྱན་ཟེར། ཚིག་རྐང་ཕྱི་མ་གཉིས་དེ་གཟི་བརྗིད་ཅན་གྱི་རྒྱན། བྱས་ཙང་གི་ད་འདིའི་ནང་ལ་ག་རེ་ཟེར་ན། ལྡོག་པའི་གཟུགས་ཅན་གཅིག་བྱས། མང་བའི་དཔེ་གཅིག་བྱས། ཨ་ནི་གཟི་བརྗིད་ཅན་གྱི་རྒྱན་གཅིག་བྱས་ནས་ཚིགས་བཅད་གཅིག་གི་ནང་ལ། རྒྱན་མི་འདྲ་བ་གསུམ་ཡན་ཆད་བསྲེས་ནས་སྦྱོར་ནས་སྤེལ་བ་ཡིན་ཙང་། འདི་ལྟ་བུ་ལ་དོན་རྒྱན་35་གི་ནང་ཚན་གྱི་34་པ་རབ་སྤེལ་གྱི་རྒྱན་རེད་བ། དཔེ་དུ་མ་རབ་ཏུ་སྤེལ་ནས་ཚིགས་བཅད་གཅིག་གི་ནང་ལ་སྦྱར་བའི་རྒྱན་དེ་ལྟ་བུ་ལ་རབ་སྤེལ་གྱི་རྒྱན་རེད་བ། མེ་ལོང་མ་གི་རྩ་བ་ནང་ན། ཐ་དད་རྒྱན་རྣམས་བསྲེས་པ་ནི། རབ་སྤེལ་དག་ཏུ་བརྗོད་པ་སྟེ་ཟེར་གྱི། ད་རྒྱན་ངོས་འཛིན་འདུག་སེ་རེད་ཤག་ད་སྤྱན་རས་གཟིགས་ཡུམ་ཆེན་འདི་ལ་ཨ་ནི་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོ་དང་འཇིག་རྟེན་དབང་ཕྱུག་གསང་སྒྲུབ་མི་ཏྲ་ཛོ་ཀི་གི་ལུགས། ད་འདུག་སེ་རེད་ཤག་སྤྱན་རས་གཟིགས་ཨ་ནི་སུ་ཁ་བ་ཏི་ཇོ་ནང་གི་ལུགས། ཡུམ་ཆེན་སྤྱན་རས་གཟིགས་དེ་འདྲའི་ཡོད་ཡོད་རེད་དེ། ད་གང་ཡིན་ན་སྐུ་མདོག་དཀར་པོ་ཡིན་པ་དེ་མཐུན་གི་ཡོད་རེད། ཁ་ས་པ་ནི་ནག་རིང་གི་ལུགས་ཡིན་ན། རྣམ་སྣང་མངོན་བྱང་ནས་བཤད་པ་ག་རེ་ཡིན་ན་ག་རེ་ཡིན་ན་ཡང་སྐུ་མདོག་དཀར་པོ་ཡིན་པ་མཐུན་གི་ཡོད་རེད། ད་ཡུམ་ཡོད་པ་བཤད་ཡོད་མ་རེད། ད་གང་ལྟར་ཡུམ་ཡོད་པ་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོ་ལྟ་བུ་དང་ཡང་དེ་འདྲའི་གི་ཐོག་ནས་ཡང་ཕར་གསུངས་ན་ཡང་མ་འགྲིག་པ་ཡོད་ཀྱི་མ་རེད། ད་གང་ལྟར་སྐུ་མདོག་དང་འཁོར་གྱི་ཁྱད་པར་གསུངས་པའི་སྒོ་ནས་བསྟོད་པ་དེ། འཁོར་གྱི་སྒོ་ནས་བསྟོད་པ་དེ་ཆེས་མཚར་བ་ཅིག་ད་མཛད་པའི་སྒོ་ནས་བསྟོད་པ་དེ། མཛད་པའི་སྒོ་ནས་བསྟོད་པ་དེ་ལ་རྩ་བ་གི་ནང་ན་ག་རེ་གསུངས་འདུག་ད་དེ་འོག་མ་དེ་ན། མེ་དང་ཆུ་ཀླུང་སྐལ་བ་ངན་དང་རྒྱལ་བའི་འཇིགས་པ་ལ་སོགས་པ། ཤིན་ཏུ་ཉམ་ཐག་གནས་སུ་ལྷུང་བའི་སྡུག་བསྔལ་བརྒྱ་ཡིས་གཙེས་པ་ཀུན། ཁྱོད་ཀྱི་འོད་ཟེར་ཟླ་བ་བྲིས་འདྲའི་ལུ་གུ་རྒྱུད་ཀྱིས་ཉེར་དྲངས་ནས། ལྷ་ཡི་དཔལ་དང་རབ་ཏུ་ལྡན་པའི་བདེ་བ་མཆོག་ལ་མངོན་པར་སྦྱར། འོ་ད་དེ་རེད། མཛད་པའི་སྒོ་ནས་བསྟོད་པ་དེ། ད་མཛད་པའི་བྱ་བ་དེ་མཛད་མཁན་གང་རེད། བྱེད་པ་པོ་གི་ཁྱད་པར་དེ་ལ། ད་འདི་རེ་རེ་གསུངས་འདུག་མེ་གི་འཇིགས་པ། ཆུ་ཀླུང་གི་འཇིགས་པ། སྐལ་བ་ངན་པའི་འཇིགས་པ། རྒྱལ་བའི་འཇིགས་པ་ལ་སོགས་པ། ད་སོགས་སྒྲ་གི་ནང་ན་བྱེད་པ་པོ་གི་ཁྱད་པར་མེ་འཇིགས། མེ་གི་འཇིགས་སྐྱོབ་དཀར་པོ། ཆུ་གི་འཇིགས་སྐྱོབ་དཀར་པོ། སེང་གེ་གི་འཇིགས་སྐྱོབ་སེར་པོ། སྐལ་བ་ངན་པའི་གླང་པོའི་འཇིགས་སྐྱོབ་དམར་སེར། རྒྱལ་བའི་ཆད་པའི་འཇིགས་སྐྱོབ་དམར་པོ། ཀླུ་ཡི་འཇིགས་སྐྱོབ་ལྗང་གུ། མཁའ་འགྲོ་གི་འཇིགས་སྐྱོབ་ནག་པོ། མི་རྒོད་ཀྱི་འཇིགས་སྐྱོབ་དམར་པོ། ཐམས་ཅད་ཀྱང་ཁྲོ་བོའི་ཉམས་ཅན། ཁྲོ་བོའི་རྒྱན་དང་ལྡན་པ། ཨ་ནི་ཁྲོ་བོའི་ཆ་ལུགས་ཡོངས་སུ་རྫོགས་པ། ད་དེ་འདྲའི་གཡོན་བརྐྱང་བའི་སྟབས་ཀྱིས་བཞུགས་པ་ལ་སོགས་པ་རྣམས་ཀྱིས་ད་བྱ་བ་ག་རེ་ག་རེ་བྱས་པ་རེད་ཟེར་ན། མེ་གི་འཇིགས་པ་དང་ཆུ་ཀླུང་གི་འཇིགས་པ་དང་བསྐལ་པ་ངན་པའི་འཇིགས་པ་ལ་སོགས་པའི་ཚོགས་གྲལ་དེ་གི་ནང་ན། ཨ་ནི་ཚོགས་གྲལ་སྡེ་པ་སེང་གེ་གི་འཇིགས་པ། སྦྲུལ་གདུག་པ་ཅན་གྱི་འཇིགས་པ། ཤ་ཟ་གི་འཇིགས་པ་ལ་སོགས་པ། ཨ་ནི་བསམ་མི་བཟོད་པའི་ཨ་ནི་ཤིན་ཏུ་ཉམ་ཐག་པའི་གནས་སུ་ལྷུང་བས། སྡུག་བསྔལ་བརྒྱ་ཡིས་གཙེས་པ་ཀུན། ད་སྡུག་བསྔལ་གྱི་རྣམ་གྲངས་མ་འདྲ་བ་མ་འདྲ་བ། ཨ་ནི་མནར་ཚུལ་གྱི་རྣམ་གྲངས་མི་འདྲ་བ་ཀུན། བཤད་པའི་ཁྱད་པར་ག་རེ་ཟེར་ན། ད་འཕགས་མཆོག་ཐུགས་རྗེ་ཅན་ཁྱོད་ཀྱི་བརྩེ་བ་སྙིང་རྗེ་གིས། འོད་ཟེར་དྲི་མ་མེད་པ་ཟླ་བའི་དངོས་པོ་བྲིས་པ་དང་འདྲ་བ་དེ་ཡང་ད་བར་མ་ཆད་དུ་ལུ་གུ་རྒྱུད་ཀྱིས་ཉེར་དྲངས་ནས་ཟེར་ཏེ། ཟླ་བ་བྲིས་པ་དང་འདྲ་བའི་འོད་ཟེར་དེ་ཡང་བར་མ་ཆད་དུ་ཡོང་བ་ལུ་གུ་རྒྱུད། ལུ་གུ་རྒྱུད་ཟེར་ཏེ་དེ་རེད། བར་མ་ཆད་དུ་ལུ་གུ་མང་པོ་བསྟར་ནས་འདོགས་བྱེད་ཀྱི་གདངས་ཐག་ལྟ་བུ་གཅིག་ལ་གཅིག་གི་འཕྲོར་གཅིག་མཐུད་ནས་མི་འབྲལ་དུ་བྱུང་བ་དེ། དེ་ལ་ལུ་གུ་རྒྱུད་ཀྱི་གང་ལྟར་མི་འབྲལ་ནས་བྱས་པ་དེ། སྡུག་བསྔལ་དེ་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་ལྷ་ཡི་དཔལ་དང་རབ་ཏུ་ལྡན་པའི་བདེ་བ་མཆོག་ལ་མངོན་པར་སྦྱར་ཟེར་དུས་ག་ལ་ད་མཛད་པའི་ཁྱད་པར་དེ་རེད། ཉེ་བར་དྲངས་ནས་ལྷ་ཡི་དཔལ་ལམ་ཕུན་སུམ་ཚོགས་པ་དང་རབ་ཏུ་ལྡན་པའི་བདེ་བ་མཆོག་ལ་སྦྱར་བར་མཛད་ཟེར། ད་དུས་སོང་ད་དེ་གོ་ལས་སླ་བོ་ཡོད་རེད། ཡིན་ན་ཡང་སོགས་སྒྲ་གིས་བསྡུས་པའི་ཨ་ནི་འཇིགས་པ་གང་དང་གང་རེད་ཟེར་ཡིག་ཚད་ནང་ལ་སླེབས་པ་ཡིན་ན་ཡང་དེ་འདྲའི་ཡོང་མི་སྲིད་པ་མ་རེད། རེད་བ། ད་སྤྱན་རས་གཟིགས་འཇིགས་པ་བརྒྱད་སྐྱོབ། འཇིགས་པ་བརྒྱད་སྐྱོབ་གང་དང་གང་རེད། ཨ་ནི་འཇིགས་པ་བརྒྱད་པོ་ག་རེ་ག་རེ་རེད། ཨ་ནི་འཇིགས་པ་བརྒྱད་སྐྱོབ་སྟངས་ག་རེ་རེད་ཟེར་དུས་ག་ལ་ད་ད་ལྟ་དེ་ཚོ་ཚང་མ་མར་བྲིས་ཡོང་དགོས་པའི་བཟོ་འདྲ་བོ་ཅིག་རེད། རེད་བ། དེའི་རྗེས་དེ་ཨ་ནི་ད་དེ་ཚིགས་བཅད་དེ་གི་རྒྱན་ངོས་འཛིན་བྱས་པ་ཡིན་ན། རྐང་བ་གསུམ་པ་དཔེའི་རྒྱན་རེད་བ། ད་ཁྱོད་ཀྱི་འོད་ཟེར་ཟླ་བ་བྲིས་འདྲ་ཟེར་ཏེ། ཐུགས་རྗེ་དེ་འོད་ཟེར་ཟླ་བ་བྲིས་པ་དང་འདྲ་བ་ཟེར་ཏེ་མཚུངས་གསལ་གྱི་སྒྲ་དེ་གསལ་བོ་བྱས་ནས་གསུངས་པ་རེད་བ། ད་ཚིགས་བཅད་ཆ་ཚང་གི་དབང་དུ་བྱས་པ་ཡིན་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། གང་ཡིན་ཟེར་ན་ད་སྤྱན་རས་གཟིགས་འཇིགས་པ་བརྒྱད་སྐྱོབ་ཀྱི་ཨ་ནི་བྱ་བ་འཇིགས་པ་བརྒྱད་ལས་སྐྱོབ་པ་མ་ཟད། ལྷ་ཡི་དཔལ་དང་རབ་ཏུ་ལྡན་པའི་བདེ་བ་མཆོག་ལ་མངོན་པར་སྦྱར་བའི་མཛད་པའམ་བྱ་བ་དེ་ཚིགས་བཅད་དེའི་ནང་ལ་མངོན་གསལ་དོད་པོ་བྱས་ནས་འབུར་དུ་བཏོན་ནས་བརྗོད་པ་ཡིན་ཙང་བྱ་བ་རང་བཞིན་བརྗོད་པའི་རྒྱན། འོ་དུས་སུ་བྱས་ད་དེ་གིས་འགྲིག་པ་བྱས། ད་དེའི་སྒང་ལ་བཤད་པ་མང་པོ་འདུག་དེ་ད་ང་ཚོ་དུས་ཚོད་ཀྱིས་དེ་ཚར་ས་མ་རེད། དེ་ནས་དེའི་གཉིས་པ་ད་རྫས་ཀྱི་སྒོ་ནས་བསྟོད་པ་དེ། འཕགས་པ་སྤྱན་རས་གཟིགས་ལ་རྫས་ཀྱི་སྒོ་ནས་བསྟོད་པ། རྫས་ཀྱི་སྒོ་ནས་བསྟོད་པ་དེ་ལ་རྩ་བ་གི་ནང་ལ་འདི་འདུག་དྲི་ཞིམ་ལན་བུ་སྤྱི་བོར་བཅིངས་པ། ནམ་མཁའི་འོད་དང་རབ་འདྲེས་ལ། རྒྱལ་བའི་དབང་པོ་འོད་དཔག་མེད་སྐུ། རིགས་ཀྱི་ཅོད་པན་དབུ་ལ་མཛེས། ཕྱག་གཡས་མཆོག་སྦྱིན་རྩེ་མོ་ལས་བབས་བདུད་རྩི་དཀར་བའི་ཐིགས་པ་ནི། མུ་ཏིག་འོད་ཆགས་རྟག་ཏུ་ལྷུང་བས། ཡི་དྭགས་ཀུན་གྱི་གདུང་བ་འཇོམས། ཕྱག་གཡོན་རྟ་ཟུར་ངོས་ལ་བརྟེན་པའི། འགྱིང་བག་ཡིད་འོང་གཙང་མའི་སྐུ། ཚངས་དབང་ལ་སོགས་གྲགས་ལྡན་འདུད་པས། ཁྱོད་ནི་འཇིག་རྟེན་ཀུན་དབང་ཕྱུག་འོ་དེ་ཅི། ད་འཇིག་རྟེན་ཀུན་དབང་ཕྱུག་རྒྱུ་མཚན་ག་རེ་ཟེར་ན། ཚངས་དབང་ལ་སོགས་པ་གྲགས་ལྡན་ཀུན་གྱིས་འདུད་པའི་རྒྱུ་མཚན་གྱིས། ག་རེ་བྱས་ནས་འདུད་ཀྱི་ཡོད་རེད་ཟེར་ན། ད་རྫས་ཀྱི་ཁྱད་པར་གོང་ནས་གསུངས་པ་དེ་ཚོ་ཚང་མ་ད་མར་རིམ་པ་བཞིན་དུ་རྫས་ཀྱི་ཁྱད་པར་དྲི་ཞིམ་པོ་གི་མེ་ཏོག་གི་ཕྲེང་བ་གིས་རབ་ཏུ་མཛེས་པའི་ཞེས་དབུ་སྐྲ་གི་ལན་བུ་དེ་སྤྱི་བོར་བཅིངས་པ། དབུ་སྐྲ་གི་ལན་བུ་སྤྱི་བོར་བཅིངས་པ། དྲི་ཞིམ་པའི་ཁྱད་ཆོས་དང་ལྡན་པ། ཨ་ནི་སྐྲ་གི་རྣམ་འགྱུར་དེ་ལན་བུ་ཡིན་པ། སྤྱི་བོར་ནི་རྡོག་སྒྲིལ་ནས་ཕར་བཅིངས་པ། ཁ་དོག་གི་ཆ་ནས་ནམ་མཁའ་གི་འོད་དང་རབ་ཏུ་འདྲེས་པ་ནི་ནམ་མཁའ་གི་འོད་དང་མཚུངས་པ། རེད་བ། མཐིང་མདོག་མཐིང་སྔོན་ཡིན་པ་རབ་ཏུ་འདྲེས་པ། ཨ་ནི་དེ་མ་ཟད་འདྲེས་པ་དེ་ལྟ་བུ་སྤྱི་བོར་བཅིངས་པའི་དབུས་སུ་རྒྱལ་བའི་དབང་པོ་འོད་དཔག་མེད་སྐུ། རིགས་ཀྱི་ཅོད་པན་དབུ་ལ་མཛེས། དེའི་དབུས་ན་ཨ་ནི་རྒྱལ་བའི་དབང་པོ་འོད་དཔག་མེད། སངས་རྒྱས་འོད་དཔག་མེད་ཀྱི་སྐུ་དེ་ཨ་ནི་རིགས་ཀྱི་ཅོད་པན་ལྟར་དབུ་ལ་མཛེས་པར་སྐྲ་གི་ལན་བུ་གིས་བཅིངས་ནས་མཛེས་པར་བརྒྱན་པ། རིགས་ཀྱི་བདག་པོ་ཡིན་པར་མཚོན་པའི་ཆེད་དུ་ད་ཅོད་པན་གྱི་ཚུལ་དུ་དབུ་ལ་མཛེས་པ། དེ་ནས་དེ་དབུ་ཡན་ཆད་སོང་སོང་ང་། དེ་ནས་ད་ཕྱག་མར་ཡོང་རྒྱུ་རེད། ཕྱག་གཡས་པའི་རྣམ་འགྱུར་དེ་ག་རེ་ཟེར་ན། མཆོག་སྦྱིན་གྱི་ནི་ཕྱག་རྒྱ་མཛད་པའི་ཕྱག་མཛུབ་ཀྱི་རྩེ་མོ་ལས་མར་ཉེ་བར་བབས་པའི་བདུད་རྩི་དྲི་མ་དང་བྲལ་ཞིང་ཁ་དོག་རབ་ཏུ་དཀར་པོ་གི་ཐིགས་པ་མར་འབབ་གོ་ནོ་བབས་པ་དེ་ནི། མུ་ཏིག་གི་འོད་ཆགས་པ་ལྟར་མཛེས་པ་བར་མ་ཆད་དུ་རྟག་ཏུ་ལྷུང་བས། དེས་ག་རེ་ཟེར་ན། ཡི་དྭགས་ཀུན་གྱི་གདུང་བ་འཇོམས་ཟེར་བྱ་བ་དེ་རེད་བ། ཡི་དྭགས་ད་བཀྲེས་སྐོམ་གྱི་ད་སྡུག་བསྔལ་གྱི་ཉིན་མཚན་དུས་སྐད་ཅིག་ཙམ་ཡང་སྡུག་བསྔལ་བཟོད་གླགས་མེད་པར་མྱོང་བཞིན་པའི་ད་ཡི་དྭགས། བཀྲེས་ལྟ་ཟེར་རྒྱུ་ར། ཡི་དྭགས་ཞེས་པ་དེ་ཟས་སྐོམ་ཡིད་ལ་བཏགས་པའི་ཆ་ནས་ཡི་དྭགས། ཨ་ནི་ཡི་དྭགས་ཀྱི་སྐྱེ་བ་དེར་སོང་བ་ཕྱིར་མི་ལྡོག་པའམ་སྐོམ་པ་དང་ལྡན་པའི་ཡི་དྭགས་བཀྲེས་ལྟ་ཀུན་གྱི་བཀྲེས་སྐོམ་གྱི་གདུང་བ་འཇོམས་པར་བྱེད། ད་ཕྱག་གཡས་པ་གི་ཁྱད་པར། ཕྱག་གཡོན་པ་དེ་ནམ་རྒྱུན་ག་རེ་བསྡད་བསྡད་པ་རེད་ཟེར་ན། རྟ་ཟུར་གྱི་ངོས་ལ། འདི་སོ་སོ་དཔྱི་མགོ་གི་ངོས་ལ་ད་འདུག་སེ་འགྱིང་བག་གི་ཉམས་ཅན་བྱས་ནས་བསྟན་བསྡད་པ། ང་ཚོ་འདི་ལག་པ་འདུག་སེ་དཔྱི་མགོ་ལ་ཕར་རྒྱག་བྱས་ཨ་ནི་འགྱིང་བག་གི་ཉམས་བྱེད་ཀྱི་འདུག་འགྱིང་བག་གི་ཉམས་ཀྱིས་ཡིད་དུ་འོང་བ་གཙང་མའི་སྐུ་དྲི་མས་མ་ནོགས་པ་དེ་ཉིད། ཨ་ནི་སྐུའི་ཞབས་རྡུལ་ལ་ད་འཇིག་རྟེན་གྲགས་པའི་ཆེ་བ་ཚངས་པ་དང་ཚངས་དབང་ལ་སོགས་ཞེས་སོགས་སྒྲ་གི་ནང་ལ་གྲགས་པའི་ལྷ་ཆེན་བརྒྱད་སོགས་ཡོང་གི་རེད། ད་གྲགས་པའི་ལྷ་ཆེན་བརྒྱད་དེ་ག་རེ་ཟེར་ན། ལྷ་ཡི་དབང་པོ་བརྒྱ་བྱིན་དང་ཁྱབ་འཇུག་དབང་ཕྱུག་དགའ་རབ་དབང་ཕྱུག་ཉི་མ་ཟླ་བ་ཚོགས་བདག་ལ་སོགས་པ། གྲགས་པའི་ལྷ་ཆེན་བརྒྱད་པོ་དེ་ཚོ་གིས་གྲགས་ལྡན་འདུད་པའི་ཟེར་ད། སོ་སོ་གི་ཨ་ནི་གཟུགས་པོ་གི་མཐོ་ཤོས་སྤྱི་བོ་གི་ཨ་ནི་སྤྱན་རས་གཟིགས་ཀྱི་སྐུའི་ཞབས། སྐུའི་དམའ་ཤོས་ཞབས་ལ་འདུད་པའི། བྱས་ཙང་ད་ཁྱོད་ཀྱི་མཚན་ནི་འཇིག་རྟེན་ཀུན་དབང་ཕྱུག་འཇིག་རྟེན་ན་འཇིག་རྟེན་ཀུན་གྱི་དབང་ཕྱུག་ཅེས་གྲགས་པ་རེད། ག་རེ་ཟེར་ན་འཇིག་རྟེན་ན་དབང་ཆེ་ཤོས་དེ་ག་རེ་ཟེར་ན་ཚངས་པ་ལ་སོགས་པའི་གྲགས་པའི་ལྷ་ཆེན་བརྒྱད་དེ་རེད་བ། ད་གྲགས་པའི་ལྷ་ཆེན་བརྒྱད་དེ་ཡང་དབང་དུ་བསྡུས་ཀྱི་ཁོ་གི་ཞབས་ཀྱི་ད་ཞབས་དེ་དེ་ཚོ་གི་སྤྱི་གཙུག་ལ་ཕར་མནན་འགྲོ་ཐུབ་དུས་སྐབས་ལ་ཁོ་འཇིག་རྟེན་ཀུན་ལ་མངའ་དབང་བསྒྱུར་བའི་དབང་ཆ་ཆེ་པོ་ཅིག་ཆགས་རེད་བ། འཇིག་རྟེན་ཀུན་དབང་ཕྱུག་ད་འདི་ཚོ་ལྟ་བུ་ཡིན་ན་ག་རེ་སྦྱར་དགོས་ཟེར་ན། བསྟོད་པ་བྱེད་སྟངས་དེ་ལྷ་ལས་ཕུལ་བྱུང་གི་བསྟོད་པ། ང་ཚོ་དྲང་ངེས་ཀྱི་མགོ་དེ་ལ་ཡོད་བ་ད། ཨ་ནི་ག་རེ་ཟ། ཨ་ནི། ལྷ་ཡི་ལྷ་ལ་ཕྱག་འཚལ་ལོ་ཟེར་གྱི་བ། འོ་དེ། གྲགས་པའི་ལྷ་ཆེན་བརྒྱད་ལ་སོགས་པའི་ཨ་ནི། སྤྱི་གཙུག་ཏུ་ཨ་ནི་ཞབས་ཀྱི་པདྨོ་བཀོད་པའི་ལྷ་ཡི་ཐུབ་དབང་ལྷ་ཡི་ལྷ་ལ་ཕྱག་འཚལ་ལོ་ཟེར་ཡ་དེ། ཨ་ནི་ལྷ་རྣམས་ཀྱིས་ཀྱང་། ག་རེ་ཟེར་ནས་ལྷ་རུ་གྱུར་པའི་ལྷ་ལས་ཕུལ་བྱུང་གི་བསྟོད་པ། དེའི་ཚུལ་གྱིས་བསྟོད་པ་དེ་ལ་ལྷ་ལས་ཕུལ་བྱུང་གི་བསྟོད་པ། བསྟོད་སྟངས་ལ་དཔེ་མོ། སྨྲ་བ་ཟླ་མེད་པའི་ཚུལ་གྱིས་བསྟོད་པ། དེ་རྟེན་འབྲེལ་དང་སྟོང་ཉིད་སྟོན་པའི་ཐོག་ནས་སྨྲ་བ་ཟླ་མེད་པའི་ཚུལ་གྱིས་བསྟོད་པ། ད་རྟེན་འབྲེལ་སྟོན་པའི་སྒོ་ནས། གདུལ་བྱའི་རྒྱུད་ཀྱི་མུན་པ་སེལ་བར་མཛད་པའི་སྨྲ་བའི་ཉི་མར་བསྟོད་པ། ད་འདི་ཚོ་སྟོང་ཉིད་ཀྱི་སྒོ་ནས་སྟོན་པ་དེ་ཚོ་སྨྲ་བའི་ཉི་མ་དང་སྨྲ་བ་ཟླ་མེད་པའི་སྒོ་ནས་བསྟོད་པ། འོ་དེ་ཚོ་ཚང་མ་གསུང་དགོས། ཨ་ནི་སྙིང་རྗེའི་སྒོ་ནས་བསྟོད་པ་ལ་སོགས་པ་ད་དུས་འཁོར་གྱི་སྒོ་ནས་བསྟོད་པ། ད་འདི་ཡིན་ན་ཆ་ཚང་བྱས་པ་ཡིན་ན་ལྷ་ལས་ཕུལ་དུ་བྱུང་བའི་ཚུལ་གྱིས་བསྟོད་པ། གྲགས་པའི་ལྷ་ཆེན་བརྒྱད་ལས་ཀྱང་ཕུལ་དུ་བྱུང་བར་བསྟོད་པའི་ལྷ་ལས་ཕུལ་བྱུང་གི་བསྟོད་པ། རེད་བ། ད་འདི་ཡིན་ན་ནི་ཚིགས་བཅད་གཅིག་དང་རྐང་བ་གཉིས་ཡོད་རེད་བ། ད་འདིའི་ནང་ལ་ངས་ཨང་གྲངས་བདུན་པ་སྦྱར་བཞག་ནི་འདི་སྤྱིར་བཏང་གི་ས་བཅད་ཀྱི་དབང་དུ་བྱས་པའི་བདུན་པ་སྦྱར་བའི། ཚིགས་བཅད་ཀྱི་དབང་དུ་བྱས་པ་ན་ཚིགས་བཅད་27་རང་སྦྱར་བསྡད་ཡོད། ད་དེ་མ་ཆུ་འགྲེལ་བཤད་བརྒྱབ་ནས་འགྲོ་དུས་ག་ལ། རྐང་པ་དང་པོ་དང་ཐ་མ་གི་ནང་དཔེ་རྒྱན་འབྲེལ་བ་མ་གཏོགས་རྩ་བའི་ཆ་ནས་ཨ་ནི་རྫས་རང་བཞིན་བརྗོད་པའི་རྒྱན་རེད་བ། རྫས་ཀྱི་ཁྱད་པར་དེ་བརྗོད། ད་མེ་ལོང་མ་གི་ནང་ན། རྫས་ཀྱི་ཁྱད་པར་འབུར་དུ་བཏོན་ནས་བརྗོད་པས་རྫས་དེ་གང་ལ་ལྡན་པའི་ཕྱིའི་དངོས་པོ་ཨ་ནི། ཚིག་གི་ལམ་ནས་ཧ་ཅང་སྙན་ཆ་དོད་པའི་ཉམས་འགྱུར་གྱིས་གསལ་བར་བྱེད་པ་དེ་ལྟ་བུ་ལ་ཨ་ནི་རྫས་རང་བཞིན་བརྗོད་པའི་རྒྱན། མེ་ལོང་མ་ནང་ན། མགྲིན་སྔོན་ལག་ན་ཐོད་པ་ནི། གནས་པ་ཟླ་བའི་ཅོད་པན་དང་། སྣུམ་ཞིང་དམར་བའི་རལ་པ་ཅན། ཆེ་མཆོག་རྒྱལ་མཚན་གསལ་བར་གྱུར་ཟེར་འདྲ་བོ། འོ་ད་དེ་འདྲའི་སྒོ་ནས་བསྟོད་པ་དེ་རྫས་རང་བཞིན་བརྗོད་པའི་རྒྱན། དེ་ནས་ད་སྐུའི་རྣམ་འགྱུར་མི་འདྲ་བའི་སྒོ་ནས་བསྟོད་པ་དེ་རེད། ད་གནད་འགག་ཆེ་ཤོས་ཅིག་ཡོང་གི་འདུག་ད་སྐུའི་རྣམ་འགྱུར་མི་འདྲ་བའི་སྒོ་ནས་བསྟོད་པ་འདི་གི་རྩ་ཚིག་དེ་དང་པོ་ཅིག་གཟིགས་ཕུལ། ད་དེ་ནས་མ་པར་གཞི་དེ་ཁྱེད་འབབ་ཞུས་ན། འདི་འདུག་འཁོར་ལོ་པདྨ་མདའ་དང་བཞི་ཡི་ཕྱག་རྒྱ་སོགས་ཀྱིས་རབ་དཔའ་བའི། སྟོང་ཕྲག་ཕྱག་དང་སྤྱན་སྟོང་མངའ་བ་བཅུ་གཅིག་ཞལ་བཟང་ཡང་དག་སྟོན། ད་འདི་སྤྱན་རས་གཟིགས་ཨ་ནི་ཕྱག་སྟོང་སྤྱན་སྟོང་ཞལ་11་མངའ་བ་དེ་བྱས། ལ་ལར་གདུག་ཅན་ཀླུ་ཡི་དེད་དཔོན། ཀླུ་ཡི་དེད་དཔོན་སེང་གེའི་སྒྲ་ཟེར་དུས་འཕགས་པ་སེང་གེའི་སྒྲ་དེ་བྱས། གཞན་དུ་གདུལ་བྱ་གཞན་གྱི་དབང་གིས་དོན་ཡོད་ཞགས་དང་འཕགས་པ་དོན་ཡོད་ཞགས་པ་བྱས། མགྲིན་སྔོན་ཟེར་དུས་འཕགས་པ་མགྲིན་སྔོན་བྱས། ལ་སོགས་པ་ཨ་ནི་རྣམ་པ་དུ་མའི་ཆོ་འཕྲུལ་འགྱེད། རེས་འགའ་བགེགས་འཇོམས་ཁྲོ་རྒྱལ་རྟ་མགྲིན། ཁྲོ་བོའི་རྒྱལ་པོ་ཨ་ནི་རྟ་མགྲིན། རྟ་མགྲིན་ལ་ཨ་ནི་ལྷ་ཁྲོ་བོའི་རྒྱལ་པོ། ཐུགས་མ་ཁྲོས་ཐུགས་རྗེ་ཆེན་པོ། ཐུགས་ཁྲོས་ན་རྟ་མགྲིན་དམར་པོ་ཟེར་ཏེ་ནི་ཐུགས་ཁྲོ་བའི་རྣམ་པ་དེ་རྟ་མགྲིན་གྱི། ལག་ལྡན་ནག་པོ་ཟེར་ཏེ་མགོན་པོ་ཕྱག་དྲུག་པ་རེད། ལ་སོགས་དྲག་ཤུལ་ས་གསུམ་འགེམས་པ་སྟོན་ཡང་ཐུགས་ནི་བརྩེ་ལས་གཡོ་མི་མངའ། འོ་དེ་གསུངས་པ་རེད། དེ་སོང་དུས་སྐབས་ལ་ད་ང་ཚོས་འདིའི་ནང་ན་ག་རེ་གསུང་གི་འདུག་ཟེར་ན། ད་11བཤད་དེ་ཅིག་གཟིགས་པ་ད། སྤྱན་རས་གཟིགས་སྐུ་འདྲ་11བཤད་དེ་ཅིག་གཟིགས་པ་ན། 11བཤད་དེ་གི་ཨ་ནི་ཕྱག་ལ་ག་རེ་བར་ཟེར་ན། འཁོར་ལོ་དང་པདྨ་དང་མདའ་དང་བཞི་གི་ཕྱག་རྒྱ་ཟེར་ན་ཕྱག་མཚན་རེད། རབ་ཏུ་དཔའ་བ་ནི་རབ་ཏུ་བརྒྱན་པའི། ཨ་ནི་དེས་མཚོན་པའི་ད་ཕྱག་སྟོང་ཕྲག་བཅུ། སྤྱན་སྟོང་ཕྲག་བཅུ། ད་དེ་ཡོང་སྟངས་དེ་ཁ་སང་ཁེ་ཉིན་ཞུས་པ་ཡིན་པ། ཐུགས་བསྐྱེད་ཚུལ་ཉམས་བཅས་ཨ་ནི་དབུ་ཚལ་བ་བཅུར་གས་པ་དེ་ཨ་ནི་ཞལ་བཅུ་བྱིན་གྱིས་བརླབས། དེའི་སྒང་ལ་འོད་དཔག་མེད་རིགས་བདག་གི་ཚུལ་དུ་བྱས་ནས་ཆུན་འཕྱང་བྱེད་ཀྱི། ཨ་ནི་སྐུ་ལུས་འདབ་མ་སྟོང་དུ་ཕྱེ་བ་དེ་ཕྱག་སྟོང་སྤྱན་སྟོང་དུ་བྱིན་གྱིས་བརླབས་པ་རེད་ཟེར་གྱི་ད་དེ་རེད་བ། སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་དེ་ཕར་གཟིགས་པ་ད་ལྟ་དེ་གི་ཕྱག་མཚན་དུ་ནི་ཐུགས་སུ་ཆགས་བསྡད་པ། དེ་ནས་ལ་ལར་གདུག་ཅན་ཀླུ་ཡི་དེད་དཔོན་སེང་གེའི་སྒྲ་ཟེར་དེ་འཕགས་པ་སེང་གེའི་སྒྲ་དེ་རེད། ད་གིན་གོང་མ་པར་ཅིག་ཐོན་སོང་ཨ། འོ་དེ་ཅི། སེང་གེའི་སྒྲ། གཞན་དུ་འཕགས་པ་དོན་ཡོད་ཞགས་པ་ཅི། ཨ་ནི་འཕགས་པ་མགྲིན་སྔོན་ཅི། དེ་ནང་བཞིན་གྱི་ཨ་ནི་སྐབས་གཞན་དུ་དོན་ཡོད་ཞགས་པ། རེད་བ། མགྲིན་སྔོན་ལ་སོགས་ཆོ་འཕྲུལ་འགྱེད། རེས་འགའ་ལ་ཨ་ནི་ཁྲོ་བོའི་རྒྱལ་པོ་རྟ་མགྲིན། ད་རྟ་མགྲིན་ཡང་གསང་། ཨ་ནི་ཟིལ་གནོན་ལ་སོགས་པ་ད་རྣམ་འགྱུར་མི་འདྲ་བ་མང་པོ་མང་པོ་ཐོན་ཡོང་གི་རེད། འོ་དུས་སུ་བྱས། ད་འདི་ཚང་མ་དེ་ཤེས་ཀྱི་འདུག་ད་ཡིན་ན་དེ་པར་གཞི་གཟིགས་འབུལ་ཞུས་བྱས་བྱས་ཨ་ནི་དེ་གང་དང་གང་བསྟན་གྱི་ཡོད་པ་དེ་ཤེས་ན་འགྲིག་གི་འདུག་དྲག་ཤུལ་ས་གསུམ་འགས་པ་སྟོན་ཡང་། ད་དྲག་ཤུལ་གྱི་ཉམས་འགྱུར་གྱི་ཐོག་ནས་ས་འོག་ས་སྟེང་ས་བླ་གསུམ་གྱི་འཇིག་རྟེན་གྱི་དཀྱིལ་འཁོར་འགས་པའི་ཨ་ནི་ཁ་གས་འགྲོ་བའི་རྣམ་པ་དྲག་པའི་རྣམ་པར་སྟོན་པ་ཡིན་ན་ཡང་ནང་ཐུགས་ཀྱི་ཁྱད་པར་དེ་ཕྱི་གི་རྣམ་འགྱུར་དང་མི་འདྲ་བ་བྱས་ནས་ཕྱི་ཚུལ་ཨ་ནི་ཁྲོ་བོའི་རྣམ་པ་ཅན་དུ་ཐུགས་སུ་བསྟན་འོང་ན་ར། ནང་ཐུགས་བརྩེ་བ་དེ་ཨ་ནི་དམིགས་པ་དེ་ལས་དང་དམིགས་པ་འགྲོ་བ་སེམས་ཅན་ཐམས་ཅད་ལ་དམིགས། རྣམ་པ་དེ་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་དེ་དག་རང་ལས་ཅུང་ཟད་ཀྱང་གཞན་དུ་མི་གཡོ་བ་ད་འདུག་ཟེར་བ། དེ་ཡིན་དུས་ད་འདི་རྒྱན་ངོས་འཛིན་བྱས་པ་ཡིན་ན་རྐང་པ་དྲུག་པོ་འདི་གིས་ཨ་ནི་རྐང་པ་དང་པོ་གཉིས་རྫས་རང་བཞིན་བརྗོད་པ་རེད། ཕྱི་མ་ཚིགས་བཅད་ཀྱི་ཨ་ནི་དྲག་ཤུལ་ས་གསུམ་འགས་པ་སྟོན་ཅེས་པའི་བར་དེ་ལ་ཨ་ནི་ང་ཚོ་སྙན་ངག་རྒྱན་གྱི་ནང་ནས་ད་དོན་རྒྱན་35གི་ནང་ཚན། ཉམས་ལྡན་གྱི་རྒྱན་ལ་བརྒྱད་ཡོད་པའི་ནང་ནས་ཨ་ནི་ཁྲོ་བ་འཕེལ་བ་དྲག་ཤུལ་གྱི་ཉམས་ལྡན་གྱི་རྒྱན་ཟེར་དེ། གང་ཟེར་ད་ཐུགས་ནི་བརྩེ་ལས་གཡོ་མི་མངའ་ཟེར་དེ་སྡོམ་མང་ན་ཁྱད་གཞི་དངོས་པོ་གཅིག་གི་ཡོན་ཏན་གྱི་ཁྱད་ཆོས་འགལ་བ་གཉིས་མཉམ་དུ་འགྲོགས་པར་སྟོན་པ་ཡིན་ཙང་ཡང་དོན་རྒྱན་35གི་ནང་ཚན་འགལ་བའི་རྒྱན་ད་དྲུག་ཡོད་པ་དེའི་ནང་ནས། ཨ་ནི་གཉིས་པ་གཞི་གཅིག་གི་ཡོན་ཏན་འགལ་བའི་རྒྱན། འོ་དུས་སུ་ཆགས། ད་དུས་སུ་ཡིན་པ་རྒྱུ་མཚན་ག་རེ་ཟེར་ན། མེ་ལོང་མ་གི་ནང་ན་དབྱར་སྐྱེས་ཆུ་འཛིན་དག་གིས་ནི། ནམ་མཁའ་ཡིད་ངན་ལྟ་བུར་སྤྱོད། ཆགས་པ་ཡིས་ཀྱང་འགྲོ་བ་ཡི། ཡིད་ནི་ཀུན་ཏུ་ཆགས་པར་གྱུར། འོ་ད་དེའི་ཐོག་ནས་ཕར་མཚོན་པ་བྱས་པ་ཡིན་ན་དུས་སུ་འོང་དོ། ཨ་ནི་འགལ་བའི་ཡོན་ཏན་གཉིས་དེ་ག་རེ་ཟེར་ན། དྲག་ཤུལ་གྱི་རྣམ་པ་ས་གསུམ་ཕར་ད་ཅིག་ཁ་གས་འགྲོ་བའི་རྣམ་པ་སྟོན་པ་དེ་དང་། ཡང་གཡོ་བ་མི་མངའ་བ། ཕར་ཅིག་གར་སོང་ཐུགས་བརྩེ་བ་ཆེན་པོ་དེ་ནས་ཕར་གཡོ་བ་མི་མངའ་བ། འགས་པ་སྟོན་ཟེར་དང་གཡོ་བ་མི་མངའ་ཟེར་དེ་འགས་དགོས་ན་ཕར་ཨ་ནི་གཡོ་འགྲོ་བ་ཅིག་རེད་བ། ད་ཡིན་ན་ཡང་གཡོ་མི་མངའ་ཟེར་དེ་ག་ལ་ཡང་གོང་གི་ཚིག་དེ་དང་འགལ་བ་ཡིན་ན་ཡང་དོན་གྱིས་འགལ་བ་ཡོད་མ་རེད་དེ། འགས་པའི་ཡོན་ཏན་དང་གཡོ་བ་མི་མངའ་བའི་ཡོན་ཏན་གཉིས་གཞི་གཅིག་གི་ཐོག་ལ་བསྟན་པ་ཡིན་ཙང་། འདི་གཞི་གཅིག་གི་ཡོན་ཏན་འགལ་བའི་རྒྱན་འགལ་རྒྱན་དྲུག་གི་ནང་ནས་གཉིས་པ་དེ་བྱས། འོ་ད་དུས་སུ་རེད་ཤག་ད་འདི་ཚོ་གི་སྐོར་ལ་དཔེ་བཤད་པ་མང་པོ། ད་ལྟ་ངའི་འགྲེལ་བ་དེ་ཁྲིད་དེབ་ཀྱི་ཐོག་ནས་གཟིགས་ཐུབ་ན་ད་དེའི་ནང་ལ་སྤྱན་རས་གཟིགས་འདི་ཚོ་ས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 ོ་གི་ད་ལོ་རྒྱུས་དང་དེར་གི་ཚང་མ་ཆ་ཚང་ཅིག་ད་དུས་སུ་ཡོད། དེ་ནས་ད་སྐུའི་སྤྲུལ་པ་མཐའ་ཡས་པའི་ཚུལ་ལ་བསྟོད་པ་དེ་རེད། སྐུའི་སྤྲུལ་པ་མཐའ་ཡས་པའི་ཚུལ་ལ་བསྟོད་པ། སྐུའི་སྤྲུལ་པ། འོ་ད་ད་ལྟ་པར་རིས་དེ་ཚོ་སླེབས་སོང་། འདི་མགོན་པོ་ཕྱག་དྲུག་པ་དེ། འདི་མགོན་པོ་ཕྱག་དྲུག་པ་བྱས། སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་བྱས། འདི་ཕལ་ཆེར་སེང་གེ་སྒྲ་ཡིན་པ་ཡོད། གསུམ་པ་དེ་སེང་གེ་སྒྲ་ཡིན་པ་བྱས། དེའི་འོག་མ་དེ་མ་ཅིག་གནང་དང་། ད་འདིའི་ནང་ནས་ཐུགས་སྣང་གནང་དགོས་ཡ་དེ་འདི་སྤྱན་རས་གཟིགས། ད་གིན་དེ་གསུངས་སོང་ཨ། འཁོར་ལོ་པདྨ་མདའ་དང་ཟེར་ཏེ། འཁོར་ལོ་པདྨ་མདའ་དང་ཨ་ནི་བཞི་ཡི་ཕྱག་རྒྱ་བཞི་དང་དེ་འདི་འདུག་ཕྱག་མཚན་ན་འདུག་གསུམ་འདུག་ཨ། འདི་ཕྱག་མཚན་དེ་ཚོ་ཅིག་གཟིགས་དང་འདི། ཕྱག་མཚན་ལ་ད་དེ་གསུམ་པ་ཨ་ནི་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ད་དུས་སུ་ཆགས་བསྡད་པ་རེད་བ། འོ་དེ་ནི་མ་རིམ་པ་གཉིས་པ་དེ་ཅིག་ཕེབས་རོགས་གནང་། པར་རིས་དེ། ཨོ་ཡ། ད་ཏག་ཏག་རེད། ཨ་ནི་སྐུའི་སྤྲུལ་པ་མཐའ་ཡས་པའི་ཚུལ་ལ་བསྟོད་པ་རྩ་བ་གི་ནང་ན། ནམ་མཁའི་ལམ་ཆེན་རྗེས་སུ་བྱུང་བའི། འཇིག་རྟེན་རྒྱ་ཆེན་མཐའ་མ་མཆིས། དེ་ལྟ་མོད་ཀྱི་སེམས་ཅན་གྲངས་མཚུངས། ཁྱོད་ཀྱི་སྤྲུལ་པ་དེ་སྙེད་ཅིག། རབ་ཏུ་སྤྲོ་ཡང་བ་སྤུའི་རྩེ་ཙམ། གཡོ་སྙམ་བགྱིད་པ་མ་ཡིན་ཏེ། ཆར་སྤྲིན་ལས་ནི་ཆུ་ཆར་བཞིན་དུ། འབབ་པའི་རྟོག་པ་མངའ་མ་ལགས། ད་དེ་རེད། དེས་ག་རེ་གསུང་གི་འདུག་ཟེར་ན། ནམ་མཁའི་ལམ་ཆེན་རྗེས་སུ་སོང་བའི། རྗེས་སུ་སོང་བ་ཟེར་བ་དེ་མཚུངས་ཞེས་པའི་ཚིག་གི་ཚབ་ལ་སྦྱར་ཆོག་པས་མཚུངས་པ་གསལ་བྱེད་ཀྱི་སྒྲ་དེ་རེད། ནམ་མཁའ་གི་ལམ་དང་མཚུངས་པའི། འཇིག་རྟེན་རྒྱ་ཆེན་མཐའ་མ་མཆིས། འཇིག་རྟེན། ནང་བཅུད་ཀྱི་འཇིག་རྟེན་སེམས་ཅན་ཟེར་བ། སེམས་ཅན་ཧ་ཅང་རྒྱ་གྲངས་དང་དཔེ་དེ། ད་མཐའ་འདི་རེད་ཟེར་གྱི་མེད་བསྡད་པ། དེ་གི་རྒྱ་མ་མཆིས། གདུལ་བྱའི་དབང་དུ་བྱས་པ་ཡིན་ན། གདུལ་བྱ་དེ་ལྟ་མོད་ཀྱི་སེམས་ཅན་གྲངས་མཚུངས། སེམས་ཅན་ཇི་ཙམ་གྲངས་ཀ་མང་བ་ཡིན་ན་ཡང་། སེམས་ཅན་གྱི་གྲངས་ཀ་དང་མཚུངས་པའི་ཨ་ནི་ཁྱོད་ཀྱི་སྤྲུལ་པ་དེ་སྙེད་ཅིག། ད་འཕགས་པ་སྤྱན་རས་གཟིགས་ཁྱོད་ཀྱི་སྤྲུལ་པ་ཡང་དེ་སྙེད་ཅིག་རབ་ཏུ་སྤྲོ་ཡང་། སྤྲུལ་པ་དེ་ཙམ་ཅིག་ད་རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཟེར་བ་ནང་བཞིན་བྱས་ནས། ད་དུ་སུ་བྱས་ནས་ང་ཚོ་སྐབས་བརྒྱད་པའི་ནང་ལ་གསུངས་པ་ནང་བཞིན་བྱས་ནས། ད་རྡུལ་ཕྲ་རབ་ཀྱི་གྲངས་ཀ་དང་མཉམ་པ་དུ་སུ་བྱས་ནས་ཕ་ད་དུ་སུ་ཡོང་གི་ཡོད་རེད་བ། འོ་ད་དེ་སྙེད་ཅིག་རབ་ཏུ་སྤྲོ་ཡང་། བ་སྤུའི་རྩེ་ཙམ་གཡོ་སྙམ་བགྱིད་པ་མ་ཡིན་ཏེ། བ་སྤུ་གི་རྩེ་མོ་ཙམ་ཞིག་ཀྱང་ཐུགས་ཀྱི་བརྩེ་བ་གི་སྙིང་རྗེ་དེ་ཨ་ནི། སེམས་ཅན་སྡུག་བསྔལ་ལས་བྲལ་འདོད་ཀྱི་རྣམ་པ་དང་། སེམས་ཅན་ཐམས་ཅད་ལ་དམིགས་པའི་དམིགས་རྣམ་དེ་ལས་གཞན་དུ་གཡོ་བྱས་སོ་སོ་གི་རང་དོན་ཡིད་བྱེད་ལ་ཕར་འགྱུར་འགྲོ་ཡ་ད་ནམ་ཡང་བགྱིད་པ་མ་ཡིན་ཏེ། ནམ་ཡང་བྱེད་པ་མ་ཡིན་ཏེ། བགྱིད་པ་ནི་བྱེད་པ། འོ་ད་གཡོ་གི་མ་རེད། གོ་ས་གཞན་དུ་གཡོ་གི་མ་རེད། ད་རང་གི་སེམས་ཅན་ཐམས་ཅད་ལ་དམིགས་བྱས་དེའི་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་གིས་རྒྱ་དེ་ནས་མ་བརྒལ་བ། དེ་ནས་མ་གཡོ་བ་ད་རང་རེད། ཆར་སྤྲིན་ལས་ནི་ཆུ་ཆར་བཞིན་དུ། འབབ་པའི་རྟོག་པ་མངའ་མ་ལགས། ད་ནམ་མཁའ་གི་ཆར་སྤྲིན་ནས་མར་ཆུ་གི་ཆར་པ་བབས་པ་ནང་བཞིན་བྱས་ནས། ཆུ་གི་ཆར་པ་བབས་པ་ཡིན་ན་ཆར་སྤྲིན་ལ་ད་ང་ཨ་ནི་སྤྲིན་པ་གི་ནང་ནས་ད་མར་ས་ཆ་དེ་ལ་བབས་ཀྱི་ཡིན། བབས་ནས་འདྲ་བྱེད་ཀྱི་ཡིན་ཟེར་ཡ་གི་རྣམ་པར་རྟོག་པ་ཀུན་སློང་ཡོད་མ་རེད་བ། ཆར་སྤྲིན་ལ་ཡོད་མ་རེད་དེ། འབད་པ་བྱེད་དགོས་ཡོད་མ། དེ་ནང་བཞིན་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་འཇིག་རྟེན་གྱི་སེམས་ཅན་དཔེ་དེ་ནམ་མཁའ་ནང་བཞིན་རྒྱ་ཆེན་པོ་དང་གྲངས་མེད་པ་ཅིག་ཡིན་ན་ཡང་། དེའི་གི་གྲངས་ཀ་དང་མཚུངས་པའི་སྤྲུལ་པ་ཕར་རྒྱས་ཡོང་དུས། དེ་དང་སེམས་ཅན་འདིའི་དོན་བྱེད་འདིའི་དོན་མི་བྱེད་སྙམ་པའི་བྱེ་བྲག་འབྱེད་པའི་རྣམ་རྟོག། བྱེ་བྲག་འབྱེད་པའི་ཀུན་སློང་གི་རྟོག་པ་དེ་མངའ་མ་ལགས་ཟེར་དེ་ཡོད་མ་རེད་ཟེར་གྱི་ད་དུ་གསུངས་པ་རེད། རེད་བ། འབབ་པའི་རྟོག་པ་མངའ་མ་ལགས། ད་ང་ཚོ་ནི་ག་རེ་ཟེར་དགོས་རེད། ད་འཁྲུངས་རབས་གསོལ་འདེབས་དང་དེ་ཚོའི་ནང་ན། མགོན་ཁྱོད་གང་འདུལ་སྤྲུལ་པའི་ཟློས་གར་དེས། འཕགས་ཡུལ་སོ་དྲུག་གངས་རིའི་ཆོས་རྒྱལ་བཅུ། པཎ་གྲུབ་17་རྒྱལ་མཆོག་རིམ་བྱོན་སོགས། སྐུ་ཕྲེང་གསེར་རིའི་ཕྲེང་བ་ཚད་དང་ངེས། འོ་ད་དེ་ནང་བཞིན་མར་བསམ་བློ་བཏང་བྱས་བྱས་ནི་ཅིག་འཕགས་ཡུལ་དུ་བྱོན་པ། མཐུན་སྣང་དུ་བྱས་པ་དེ་འཕགས་ཡུལ་དུ་བྱོན་པ་36། དེ་ནང་བཞིན་བོད་གངས་ཅན་གྱི་ལྗོངས་སུ་བྱོན་པའི་རྒྱལ་པོ་བཅུ་ཐམ་པ། དེ་ནས་ད་མར་རིམ་པ་བཞིན་དུ་ཨ་ནི་ག་རེ་ཟེར་དགོས་རེད་ད། ད་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་བར་དུ་མར་ཡོང་པ་ཡིན་ན། ད་རྒྱལ་མཆོག་སྐུ་ཕྲེང་14་གི་བར་དུ་ད་འདུག་སེ་བྱས་ནས། ཨ་ནི་རྣམ་གྲངས་འདི་ཚང་མ་ད་ཁྱེད་རང་ཚོ་འདུག་སེ་མར་ངས་བྲིས་བཞག་པ་དེའི་ཐོག་ལ་ཕར་ལྟ་བྱེད་བྱེད། ད་འདིའི་ནང་ལ་འདི་ཚོ་གི་དེ་ཚང་མ་ཆ་ཚང་ཡོད། བྱས་ཙང་ངས་ད་གོང་དུ་ར་དེ་ཞུས་པ་ཡིན། ད་འཕགས་བསྟོད་དེ་བཀའ་རྩོམ་གྲགས་ཅན་ཅིག་རེད། འདིའི་ནང་ལ་ད་ལོ་རྒྱུས་ཀྱི་ཆ་བས་དེ་ཆོ་ནས་བོད་གངས་ཅན་གྱི་མིའི་འགྲོ་བ་བྱུང་བ་ནས་དེའི་ད་ལྟ་ལ་ཐུག་གི་བར་གྱི་ཨ་ནི་ཁོ་ལོ་རྒྱུས་ཀྱི་ད་སྤྱི་སྒྲོམ་ཅིག་ད་འདུག་སེ་ད་ཡོང་གོ། དེ་ཡོང་དུས་སྐབས་ལ་ཨ་ནི་འགྲོ་བ་སེམས་ཅན་ག་ཚད་ཅིག་གི་ཨ་ནི་སྐྱིད་སྡུག་གི་གནས་བབ་ག་རེ་ག་རེ་བྱུང་བ་དེ་རེ་རེ་གི་ཨ་ནི་དུས་སྐབས་སོ་སོ་མི་རབས་མི་རབས་ལ་ཨ་ནི་རྒྱལ་པོ་དང་པཎྜི་ཏ་དང་། ཨ་ནི་ཆོས་ཀྱི་རྒྱལ་པོ་ལ་སོགས་པ་བློན་པོ་ལ་སོགས་པའི་ཨ་ནི་སྤྲུལ་བ་གི་རྣམ་པ་ཅན་དུ་འཕགས་པ་སྤྱན་རས་གཟིགས་ཕེབས་སྟངས་དང་དེ་ཚོ་ཚང་མ་མར་བྱས་ཡོང་དུས་སྐབས་ལ་ང་ཚོ་རྒྱལ་རབས་ཆ་ཚང་ཅིག་བཤད་དགོས་ཡོད་ཚུལ་འདྲ་བོ་ཅིག་ཡོད། མིན་ན་ཡང་ཚན་པ་ཚན་པ་ད་ཆོས་རྒྱལ་36། དེ་ཚོ་བོད་གངས་ཅན་གྱི་ལྗོངས་སུ་བྱོན་པའི་རྒྱལ་པོ་བཅུ་ཐམ་པ་ལ་སོགས་པ། ཨ་ནི་རྒྱལ་བ་སྐུ་ཕྲེང་ན་རིམ་ལ་སོགས་པ་འདི་ཚོ་བཤད་ཡོང་དུས་སྐབས་ལ་ལོ་རྒྱུས་ཀྱི་སྡོམ་ཆེན་མོ་ཅིག་རང་བཞིན་གྱིས་ད་དུས་སུ་ཆགས་འགྲོ་གི་རེད་བ། འོ་དུས་སུ་བྱས། རྒན་ལགས། ལོ། རྒན་ལགས་ཀྱི་དེ་རིང་མཚམས་དེ་གྲུབ་ན་སོང་ན། དུས་ཚོད་ཚར་སོང་། ཨོ་ལགས་ལགས་སོ། ཨ་ནི་ད་དེ་རིང་ཚིགས་བཅད་ག་ཚད་འགྲོ་ན་ད་ཚིགས་བཅད་དྲུག་འགྲོ་ཡིན་ས་རེད། ཨ་ནི་པར་དེ་ལ་བཞག་བྱས་བྱས་ཨ་ནི་ཅིག་དྲི་བ་ཁ་ཤས་ཡོད་ན་ངས་ལན་ཐེབས་ཀྱི་ཡོད་མེད་ཅིག་ལྟ་གི་ཡིན། ཨ་ནི་ཡ་ལགས་སོ། ལགས། ཨ་ནི་ཐོག་མ་དེ་ལ་ཨ་ནི་ད་ང་ཚོ་དེ་ན་ཛུམ་གྱི་དྲ་བའི་ནང་ལ་ཁ་སང་གི་དྲི་བ་ཅིག་ཕེབས་ཏེ་བཞག་གི་ལ། ཨ་ནི་ཁོང་གི་མིང་ལ་ཡ་ཀེ་རུ་ཟེར་གི་འདུག་ཨ་ནི་ཁོ་རང་གིས་གསུང་ཡ་ལ་ཨ་ནི་སྤྱན་རས་གཟིགས་ཞེས་པའི་མཚན་གནང་མཁན་དེ་སུ་ཡིན་ནམ་ཞེས་དེ་འདྲས་ཅིག་གསུང་གི་འདུག་ཨ་ནི་དྲི་བ་གཉིས་པ་དེ་ལ་ཨ་ནི་ངོ་དེབ་དྲ་བའི་ནང་ལ་དེ་འདྲས་ཞིག་བཏང་ཤག་ཨ་ནི་ཚིགས་བཅད་གཉིས་པ་འདི་ཡི་ས་སྟེ་ཡུལ་སྤྱན་རས་གཟིགས་དེ་ཁ་ས་པ་ནི་ཡིན་པ་སྐུ་ཡི་བཞུགས་སྟངས་ལ་གསུངས་པ་ཡིན་པ་ལས་ཡིན་ནམ་ཡང་ན་བྱུང་རབས་དང་སྦྲགས་ནས་ངོས་འཛིན་བྱས་པ་ཞིག་རེད། འོ་དེ་འདྲས་ཞིག་གསུངས་ཤག་རྒན་ལགས་གསལ་པོ་ཆགས་སོང་ངས། ལགས་སོ། དྲི་བ་གསལ་པོ་ཆགས་སོང་ལ། དྲི་བ་གསལ་པོ་ཆགས་སོང་དེ་ད་ངས་དེ་བོད་ཡིག་ནས་ལྷག་ཅིག་ཁ་སང་ངས་ཅིག་ཞུས་ད་ཞུས་པ་ཡིན་པ་ཐུགས་བསྐྱེད་དེའི་སྐབས་ལ་ཨ་ནི་སྤྱན་རས་གཟིགས་མ་གི་སངས་རྒྱས་ཉིད་ཀྱི་དྲུང་དུ་དེའི་ཁ་ཐུག་ལ་ཨ་ནི་སྤྱན་རས་གཟིགས་ཞེས་མཚན་གནང་བ་རེད་ཟེར་ཅིག་ངས་ཁ་སང་དེ་ཅིག་ཞུས་ཡིན་ཡ། ད་ད་ལྟ་དྲི་བ་བཏང་མཁན་དེ་ལ་ཁ་ཐུག་ངས་དྲན་མ་སོང་དེ་ཡིན་ན་ཡང་ཁྱེད་ཀྱིས་ད་ལྟ་འཕགས་བསྟོད་ཀྱི་འགྲེལ་བ་དེའི་ནང་གཟིགས་ད་འཕགས་བསྟོད་ཀྱི་འགྲེལ་བ་དེའི་ནང་ནས་འཕགས་པ་སྤྱན་རས་གཟིགས་དང་བོད་ཀྱི་ཨ་ནི་འགྲེལ་བའི་ཁ་ཐུག་དེ་ལ་མར་ཨ་ནི་འོ་ད་དེ་འདྲ་འདུག་མ་ཎི་བཀའ་འབུམ་གྱི་ནང་དུ་བ་ལ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་ཐུགས་བསྐྱེད་དེའི་སྐབས་ལ་སངས་རྒྱས་ ད་ངས་འདི་དུས་ཚོད་བཀག་ས་རེད། འུ་ཆོས་དུས་ཚོད་དེ་ཧ་ཅང་གལ་ཆེན་པོ་རེད། ཕལ་ཆེར་འདིའི་ནང་ལ་གཟིགས་དང་ཁྲིད་དེབ་ཀྱི་གང་ལ་བསྟོད་པ་སྤྱན་རས་གཟིགས་ཀྱི་ཁྱད་པར་དང་ཁྱད་པར་ཟེར་དེའི་ཁ་ཐུག་དེ་ནི་མ་ཎི་བཀའ་འབུམ་གྱི་ལུང་དྲངས་བཞག་རྒྱུ་དེའི་བར་དུ་བ་ལ་ཨ་ནི་སངས་རྒྱས་ཉིད་ཀྱི་རྩ་ལ་ཐུགས་བསྐྱེད་དེའི་སྐབས་ལ་ཨ་ནི་སངས་རྒྱས་ཕྱི་མ་དེ་གིས་ཨ་ནི་སྤྱན་རས་གཟིགས་ཞེས་མཚན་གསོལ་བ་རེད་ཟེར་ཅིག་ངས་ཕལ་ཆེར་ཞུས་ཡོད་བསམ་སོང་། དེ་གཅིག་བྱས། དེ་ནས་ད་བསྟོད་ཡུལ་ངོས་བཟུང་བ་དེའི་ཁ་ཐུག་དེ་ལ་འུ་ཆོས་ཏོག་ཙམ་ད་ལྟ་ཡིན་ན་ཅིག་དོགས་པ་དེ་ཏོག་ཙམ་ཅིག་མ་ཆོད་པའི་བཟོ་འདྲ་བོ། བསྟོད་ཡུལ་ག་རེ་ཟེར་ད་མཆོད་བརྗོད་དང་བསྟོད་ཡུལ་ངོས་བཟུང་བ་ཟེར་དེ་གི་ཞབས་གཉིས་མཉམ་པའི་ཚུལ་བཞུགས་ཏེ་ཟེར་དེའི་ཁ་ཐུག་ལ་བསྟོད་ཡུལ་ངོས་བཟུང་བྱས་བྱས། ཨ་ནི་ཀུན་མཁྱེན་འཇིགས་མེད་དབང་པོ་གི་གསུང་གི་ནང་ལ་སྤྱན་རས་གཟིགས་ཁ་ས་པ་ཎི་རེད་ཟེར་བྱས་དེ་གསུངས་འདུག་སྤྱན་རས་གཟིགས་ཁ་ས་པ་ཎི་རེད་གསུངས་ཚར་དུས་སྐབས་ལ་ད་སྤྱན་རས་གཟིགས་ཁ་ས་པ་ཎི་གི་སྐུའི་བཞུགས་སྟངས་དང་དེ་འདྲའི་གི་ཆ་ནས་ཨ་ནི་ཁ་ས་པ་ཎི་ལ་ཞུས་པ་འདྲ་བོ་དེ་འདྲའི་ཅིག་ཡིན་ས་རེད་བསམ་བསམ་ཅིག་དྲན་གྱི་འདུག་ད་ཡིན་ན་ང་ཚོ་དོགས་པ་དེ་ག་བ་ནས་ཡོང་དགོས་རེད་ཟེར་ན། ལྕང་སྐྱ་རོལ་པའི་རྡོ་རྗེ་གིས་མཛད་པའི་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་རྣམ་ཐར་དེའི་གི་ནང་ལ་ད་ལྟ་འཕགས་བསྟོད་དེ་བླངས་ཡོང་དུས་སྐབས་ལ་ནི་འཕགས་པ་ལོ་ཀེ་ཤྭ་ར་ལ་བསྟོད་པ་ཅིག་གསུང་གི་འདུག་ཨ། གསུང་ཡོང་དུས་སྐབས་ལ་ཨ་ནི་དེ་བསྟོད་ཡུལ་ངོས་ཟིན་དུས། ཁ་ས་པ་ཎི་ལ་བཤད་པ་དང་ལོ་ཀེ་ཤྭ་ར་ལ་བཤད་པ་གཉིས་དེ་འགལ་བ་ཡོད་རེད་ཡོད་མ་རེད་ཟེར་དུས་སྔོན་མ་ངས་དེ་ཅིག་ཞུས་མྱོང་། ད་ལྟ་ང་ཚོ་རྣམ་གྲྭ་མཁན་ཟུར་ཤ་ཏོ་རིན་པོ་ཆེ་ཅིག་ཞུས་མྱོང་། དེ་ག་འདྲས་རེད་ཟེར་དུས་ཁ་ས་པ་ཎི་ཟེར་ན་ལོ་ཀེ་ཤྭ་ར་དང་གཅིག་པ་མ་རེད་པས་འདྲ་དེ་འདྲས་ཅིག་གསུངས་སོང་། ཡིན་ན་ཡང་ང་བསམ་བློ་ནང་ལ་ད་ལྟ་དེ་དོགས་པ་དེ་བསྡད་བསྡད་ཡོད། བྱས་ཙང་ངས་འགྲེལ་བ་བྲིས་དུས་སྐབས་ལ་ལོ་ཀེ་ཤྭ་རའི་མདུན་དུ་ཁ་ས་པ་ཎི་ལ་བསྟོད་པ་ཟེར་གྱི། རྟེན་གང་གི་མདུན་དུ་སུ་ལ་བསྟོད་པའི་ཁྱད་པར་ཟེར་ཏེ་དེ་ཟེར་ཡོད་འབྱེད་དགོས་པའི་བཟོ་འདྲ་བོ་ཅིག་རེད། སྤྱིར་བཏང་གཉིས་ཆ་ལ་བསྟོད་པ་ལ་འགལ་བ་མི་འདུག་ཨ། ད་ཁོ་རང་གི་གཞུང་གི་འགྲོས་ལ་བལྟས་པ་ཡིན་ན། ཡིན་ན་ད་གཙོ་བོ་གི་བཟོ་འདྲ་བོ་དེ་ཨ་ནི་ཡང་ཅིག་བྱེ་བྲག་ཏུ་འབྱེད་དགོས་ཀྱི་ཡོད་མེད། ད་གལ་སྲིད་དགེ་ལུགས་རྒྱུགས་སྤྲོད་རེད། གྲྭ་ཚང་གི་ཡིག་ཚད་སླེབས་པ་ཡིན་ན། བསྟོད་ཡུལ་དེ་ཁ་ས་པ་ཎི་རེད་པས་ཟེར་ལབ་པ་ཡིན་ན་དེ་ཡིན་པ་ཀུན་མཁྱེན་འཇིགས་མེད་དབང་པོའི་འགྲེལ་པར་གསུངས་དེ་ཟེར་ནས་བཞག་བཞག་ཡིན་ན་དེ་ཕལ་ཆེར་འགལ་ཆ་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་དུས་ཅིག་ནས་རེད་བ། དེ་འདྲ་ཅིག་དྲན་གྱི་འདུག་ལགས་འོང་ལ། ཨ་ནི་རྒན་ལགས་དེ་དྲི་བ་གཉིས་པ་གསུམ་པ་ཅིག་འདུག་ཨ་ནི་འཕགས་པ་སྤྱན་རས་གཟིགས་འབྲུ་ངན་ཅན་ཡིན་པའི་རྒྱུ་མཚན་གང་ཡིན་ལགས། སྤྱན་རས་གཟིགས་ག་རེ་གསུངས་སོང་གོ་གི། མགྲིན་པ་སྔོན་པོ་ཅན་ཡིན་ཚེ་ག་རེ་བྱས་ནི་རེད་ལབ་པ་རེད་ཟེར། ད་འབྲུ་ངན་ཅན་ཡིན་པའི་རྒྱུ་མཚན་གང་ཡིན་ལགས། དེ་ད་ཕལ་ཆེར་ཕྱི་ནང་ཐུན་མོང་གི་ལྷ་གི་བཟོ་འདྲ་བོ་ཅིག་བྱས་ནས། དུག་དེ་རྒྱ་མཚོ་གི་དུག་དེ་ཨ་ནི་མར་མུ་ཡོང་དུས་སྐབས་ལ་ད་བཤད་དུ་དུག་དེ་ཕར་ཁྱབ་པ་ཡིན་ན་ཨ་ནི་སེམས་ཅན་གྲངས་མེད་པའི་ཚེ་སྲོག་ལ་གནོད་ཀྱི་ཡོད་ཙང་ཨ་ནི་དུག་སེལ་ལངས་བྱས་ཨ་ནི་ཞལ་ལ་ཕར་མཆོད་བྱས་ཨ་ནི་མགྲིན་པ་སྔོན་པོ་ཆགས་ཡག་གི་ལོ་རྒྱུས་ཅིག་གསུང་གི་འདུག་ཨ། ད་སྐབས་རེ་སྐབས་རེ་ང་ཚོ་ནང་པའི་ལྷ་དེ་ཚོ་གི་ཡང་ཕྱི་རོལ་པ་གི་སྒྲུང་འདྲ་བོ་དེ་འདྲའི་ཡང་འདྲ་བོ་འདྲ་བོ་ཅིག་ཡོང་གི་འདུག་ཨ། ཕལ་ཆེར་དེ་འདྲའི་ཅིག་མིན་ན་བསམ་གི་འདུག་ལའང་ད་དེ་ལྷོ་ཕྱོགས་ཚངས་པའི་ཚུལ་དང་ད་དེ་འདྲའི་ཅིག་ང་ཚོའི་ལོ་རྒྱུས་ཡོད་པ་ད་སྔོན་བྱུང་གི་གཏམ་དེ་ལྷ་མོ་དབྱངས་ཅན་མ་དང་དེ་ཚོ་ཕར་བྱུང་དང་མཚོ་བྱུང་མ་ཟེར་དེ་གི་ལོ་རྒྱུས་ཀྱི་རྒྱབ་སྟངས་ཀྱི་འགྲོས་དེ་ནས་སླེབས་ཡོང་གི་འདུག་ག་ས། མགྲིན་སྔོན་ལག་ན་ཐོབ་པ་ནི། གནས་པ་ཟླ་བའི་ཅོད་པན་དང་། སྣུམ་ཞིང་དམར་བའི་རལ་པ་ཅན། ཆུ་མཆོག་རྒྱལ་མཚན་གསལ་བར་བྱེད་ཟེར་ནས་ལྷ་དབང་ཕྱུག་ལ་བསྟོད་པའི་སྐབས་ཀྱི་དབང་ཕྱུག་གི་གཟུགས་འདྲ་བོ་ཅིག་སླེབས་ཀྱི་འདུག་ཨ། སྐབས་རེ་སྐབས་རེ་ཕྱི་རོལ་པའི་ལྷ་གི་རྣམ་འགྱུར་ཡིན་པ་ལ་ཡང་ནང་པའི་ལྷ་འདྲ་བོ་ཆགས་ཡ་འདྲ་བོ་དེ་འདྲ་ཅིག་གསུང་གི་འདུག་ཨ། གང་ཡིན་ཟེར་ན། ང་ཚོས་དཔེ་བཞག་ན། ཡ་གི་གོང་ལ་དེ་མི་འདུག་སུམ་ཅུ་པ་གི་རྩ་བ་གི་མགོ་ན་རྟག་ཞི་བ་ལ་ཕྱག་འཚལ་ལོ་ཟེར་ཅིག་ཨེ་འདུག་འོ་དེ་རྟག་ཞི་བ་ལ་ཕྱག་འཚལ་ལོ་ཟེར་དེ་ཕྱི་རོལ་པའི་གདུལ་བྱའི་ངོ་ལ་ཨ་ནི་རྟག་ཞི་བ་ཚངས་པ་ལ་བྱས་བྱས་ཡང་དུ་སུ་ཡོང་གི་ཡོད་པ། ཡང་ང་ཚོའི་རྒྱལ་ཡོངས་འདི་ཁ་ཚངས་པ་གི་སྒྲ་ཁོ་རང་རང་གི་ཐོག་ནས་སྤྱན་རས་གཟིགས་ལ་བཤད་བསྡད་པ་ཅིག་ཡོང་གི་ཡོད་པ། དེ་དྲན་གསོ་གི་འདུག་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་བསམ་གི་འདུག་ལགས་འོང་ལགས། ལགས་སོ། ཨ་ནི་རྒན་ལགས་དྲི་བ་གཞན་དག་ཅིག་འདུག་དེ་ཕལ་ཆེར་རྒན་ལགས་ཀྱིས་ད་ལྟ་གསུང་ཡ་དེ་དང་འདྲ་བོ་འདྲ་རེད་ཤག་རྒན་ལགས་ཀྱིས་ཁ་སང་འཆད་ཁྲིད་སྐབས་སུ་སྤྱན་རས་གཟིགས་ཀྱི་མཚན་ཚིག་ཟུར་ལ་རས་ཞེས་པ་ཆ་ཐམས་ཅད་ལ་གོ་དགོས་ཚུལ་ལོ་རྒྱུས་ཤིག་དང་སྦྲགས་ནས་གསུངས་སོང་། དེ་འདྲའི་གསུང་སྲོལ་དེ་ལྕང་སྐྱ་རིན་པོ་ཆེས་མཛད་པའི་རྣམ་ཐར་དེའི་ནང་གསལ་བ་ཞིག་རེད་དམ། ཡང་ན་གཞན་ཞིག་གི་ནང་དུ་ཡོད་རེད་ལགས། འོ་དེ་འདྲ་ཞིག་གང་ན། ཨ་ལས་ལགས་སོ་ལགས་སོ། འོ་དེའི་ཐུགས་སྣང་གནང་ཤག་ཐུགས་རྗེ་གནང་། རེད་ཟེར་དེ་གཞུང་གང་གི་ནང་ལ་ཡོད་རེད་ཟེར་ན། སྲས་ངག་དབང་བཀྲ་ཤིས་ཀྱིས་མཛད་པའི་ཀུན་མཁྱེན་འཇམ་དབྱངས་བཞད་པའི་རྣམ་ཐར་དེའི་ནང་ལ་ཡོད་རེད། ད་ལྟ་རྣམ་ཐར་བཙན་པོ་མ་ཟེར་ཅིག་འདུག་ཨ། དེ་ད་ལྟ་ཀུན་མཁྱེན་རིན་པོ་ཆེའི་རྣམ་ཐར་གསུང་འབུམ་པོད་15་གི་ནང་ལ་དེ་ཡོངས་གྲགས་ཀྱི་དེའི་ནང་ལ་ཡོད་མ་རེད། དེང་སང་གསར་དུ་བོད་ནས་པར་ཐོན་འདུག་ཨ། ཨོ་ཐོན་ཤག་དེའི་ནང་ལ་གཟིགས་ད་ལྟ་དེ་ཀུན་མཁྱེན་རིན་པོ་ཆེ་རྣམ་ཐར་མ་གི་མེད་གི་ཨ་ནི་མཁན་པོ་ཡིན་དུས་སྐབས་དུ་བ་གི་གནས་སྟངས་དེ་གཟིགས་ད་ཨ་ནི་དེའི་ནང་ལ་ད་རས་དེ་ཆ་ཐམས་ཅད་ལ་སྦྱར་བ་རེད་ཟེར་དེ་གསུངས་ཤག་མཁས་པ་ཆེན་པོ་གི་གསུང་ཡིན་ཙང་དེ་གོ་རྒྱུ་མང་པོ་འདུག་ཨ། བདུད་ཀྱི་མིག་རས་བཙལ་བཞིན་དུ། སྲིད་པ་དག་ཀྱང་ཟློག་པར་བྱེད་ཟེར་ཡ་ཅིག་འདུག་ཨ། ད་ང་ཚོ་བདུད་ཀྱི་མིག་རས་བཙལ་བཞིན་དུ་ཟེར་དུས་སྐབས་ལ། མིག་གི་ཆ་ཐམས་ཅད་ནས་པའི་ཕར་ལྟ་གི་ལྟ་གི་ལ་ཟེར་ཡ་ཅིག་བྱས་ན་གོ་དོན་ཡོང་གི་འདུག་ཨ། ད་ཡིན་ན་སྐུ་མདུན་གྱི་གསུང་དེ་ཡང་གོ་རྒྱུ་ཆེ་འདུག་ཨ། ད་སྤྱན་རས་ཞེས་པའི་རས་དེ་སྐྲ་ཟུར་ལ་འཇུག་གི་རེད། སྐྲ་གི་ཟུར་ནས་ཀྱང་ཕར་འདུག་ཟེར། ད་ཐུགས་ནི་བདེ་སྟོང་ལ་མཉམ་པར་བཞག་བསྡད་པ་ཡིན་ན་སྤྱན་གྱི་ཟུར་གཅིག་ནས་གཟིགས་བྱས་ཕར་འགྲོ་བ་སེམས་ཅན་ལ་སྙིང་རྗེ་ཟེར་གི་རེད་ཟེར་དུས་སྐབས་ལ་ཡང་གོ་དོན་དེ་ཡང་མ་འདྲ་བ་ཅིག་ཡོང་གི་འདུག་ཨ། ཨ་དེ་ངས་ཡིན་ཞུས་ཡིན་པ། ད་དེ་ཐུགས་ལ་ཉར་བསྡད་པ་ཡིན་ན་སྐབས་རེ་སྐབས་རེ་འདི་ཚོ་གི་བྲིས་ཏེ་གཞུང་ཆེན་མོ་ནང་ལ་མང་པོ་ཡོང་གི་འདུག་ཨ། ཚིག་རེ་རེ་གི་གོ་དོན་གཅིག་འཇུས་ཐུབ་ན་དེ་གི་གཞན་དག་ལ་ཕར་རིགས་འགྲེ་བྱས་ནས་ཡོང་གི་འདུག་ཐུགས་སྣང་གནང་བ་ཐུགས་རྗེ།